རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་སྒྲ་སྙན་བརྒྱུད་ལམ་འདིའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་དང་ཕྲད་རྣམ་དབྱེ་གི་ཚོགས་གོང་དུ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་བྱ་བའི་ཚིག་གི་ཚོགས་དེ་མར་ཞུ་ཡ་ཡིན། ཨོ་ད། ཁ་སང་ཡན་ཆད་ལེ་ཚན་སྔ་མ་རྣམས་སུ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་རྒྱས་པར་ཞུས་པ་བྱས། ཕྲད་དང་རྣམ་དབྱེ་གི་ཚོགས་རྒྱས་པར་ཞུས་པ་བྱས། ད་དེ་རིང་སྐབས་སུ་བབ་པ་ཚོགས་གསུམ་གྱི་ནང་ནས་བྱ་བའི་ཚིག་གི་ཚོགས་འདི་མར་ཞུ་ཡ་ཡིན། ད་བྱ་བའི་ཚིག་གི་ཚོགས་དེའང་ཚོགས་གསུམ་ནང་ལ་ད་བྱ་བའི་ཚིག་གི་ཚོགས་དེ་བཤད་དགོས་དུས། ལག་ལེན་བཅུད་བསྡུས་ཆེན་མོའི་དེབ་ཁོ་རང་ནང་ལ་ཡང་བྱ་བའི་ཚིག་གི་ཚོགས་བྱ་ཚིག་འདི་ངོས་འཛིན་ཙམ་ཅིག་གི་ཐོག་ནས་ཨ་ནི་གླེང་སློང་དེ་འདྲ་ཅིག་ནས་ཞུས་ཡོད། ད་ལྟ་སྐབས་སུ་བབ་པ་ཡིན་ན་ཡང་ད་ལྟ་དེ་ལ་བྱ་ཚིག་ངོས་འཛིན་བྱས་ནས་གླེང་སློང་དེ་འདྲ་ཅིག་ནས་ཞུ་ཡ་ཡིན། ལེ་ཚན་ཕྱི་མ་དེའི་ནང་ལ་བྱ་བའི་ཚིག་གི་ཚོགས་རྒྱས་ཤིང་རྒྱས་པ་བྱས་ནས་ཆིངས་ཆེན་པོ་ལྔ་ཡི་སྒོ་ནས་དེབ་ནང་ལ་ཡོད་པ་ནང་བཞིན་མར་ཞུ་ཡ་ཡིན། ད་དང་པོ་དེ་ལ་དེ་རིང་སྐབས་སུ་བབ་པ་བྱ་བའི་ཚིག་གི་ཚོགས་འདི། ཐོག་མར་བྱ་བའི་ཚིག་གི་ཚོགས་ཀྱི་རྣམ་གཞག་ལ་དངོས་གཞིའི་ཐོག་ལ་མ་ཞུགས་པའི་སྔོན་དུ། བྱ་བའི་ཚིག་གི་ཚོགས་ཟེར་ཡ་དེ་ཨ་ནི་ག་འདྲ་ཅིག་རེད་ཟེར་ནས་ངོས་འཛིན་སྔོན་དུ་འགྲོ་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁ་སང་གོང་དུ་མིང་གི་ཚོགས་དང་ཕྲད་དང་རྣམ་དབྱེ་གི་ཚོགས་རྒྱས་ཤིང་རྒྱས་པ་ངོས་འཛིན་བྱས་ཚར་ཡོང་དུས་ཙ་ནས། ད་དེ་རིང་ཡང་དེ་དང་ཆ་འདྲ་བ་བྱས་ནས་ཨ་ནི་དང་པོ་བྱ་ཚིག་འདི་ཚོ་ངོས་འཛིན་ཞུ་ཡ་ཡིན། དེ་ནས་ད་བྱ་ཚིག་ངོས་འཛིན་ཞུ་བ་ལ། ཀུན་བཟང་བླ་མའི་ཞལ་ལུང་ནང་ལ་མར་གསུངས་པའི་སྟོན་པའི་གི་སྐྱེས་རབས་ཅིག་ཨ་ནི་དབུ་ནས་ཞབས་ཀྱི་བར་དུ་ཆ་ཚང་བ་ཅིག་མར་བྲིས་བཞག་ཡོད། ཀུན་བཟང་བླ་མའི་ཞལ་ལུང་ཁོ་རང་ནང་ལ་གཟིགས་ན། སེམས་བསྐྱེད་ཀྱི། བདག་གཞན་མཉམ་པ་སྒོམ་པ་དང་། བདག་གཞན་བརྗེ་བ་སྒོམ་པ་དང་། བདག་པས་གཞན་གཅེས་པ་སྒོམ་པ་གསུམ་ཡོད་པའི་ནང་ནས་བདག་པས་གཞན་གཅེས་པ་སྒོམ་པ་ཟེར་བའི་སྐབས་སུ། འདི་སྟོན་པའི་སྐྱེས་རབས་འདི་མར་དྲངས་གནང་ནས་གསུངས་ཡོད་རེད། ད་འདི་གསུངས་པ་འདི་དེ་ནས་མར་བྲིས་བཞག་ཡོད། ད་འདི་བྲིས་ཡོང་དུས་ཐོག་མ་དེ་ལ་འདི་སྟོན་པའི་གི་སྐྱེས་རབས་དེའི་ཐོག་ནས་ག་རེ་ཞུ་ཡ་ཡིན་ཟེར་ན། བྱ་བའི་ཚིག་གི་ཚོགས་དེ་ཐད་ཀར་ཐད་ཀར་ཐོག་མ་ངོས་འཛིན་ཞུ་ཡ་ཡིན། ད་དེ་འདྲའི་ཅིག་ཁོ་རང་ངོས་འཛིན་ཞུས་པ་ཡིན་ན། ཨ་ནི་མར་འོག་ནས་བྱ་ཚིག་གི་རྣམ་གཞག་རྒྱས་པར་བཤད་ཡོང་དུས་ཡང་དེ་ལ་ཕན་ཐོགས་ཆེན་པོ་ཅིག་གནད་འགག་ཆེན་པོ་ཅིག་ཡོང་གི་ཡོད་རེད། འདི་ཡིན་པ་སོང་ཙང་ད་འདི་མང་པོ་ཞུ་མི་དགོས་པའི་ཐོག་ནས་དང་པོ་དེ་ལ། དང་པོ་ཐོག་མ་དེ་ལ་ངས་འདི་ནས་མར་བྱ་ཚིག་ཆ་ཚང་ཅིག་མར་ཁ་ཐུག་ཁ་ཐུག་ངོས་འཛིན་ཞུ་གི་ཡིན། ད་དེ་ནས་ཡང་ཐུབ་པ་དེ་རྒྱལ་པོ་པདྨ་བྱ་བར་འཁྲུངས་པའི་དུས་སུ་ཟེར། ད་འདི་ནང་ལ་བྱ་ཚིག་འདི། འཁྲུངས་པ་ཟེར་དེ་གཅིག་བྱས། ཨ་ནི་དུས་གཅིག་གི་ཚེ་ཁོང་གི་མངའ་རིས་སུ་ནད་ཡམས་ཆེན་པོ་བྱུང་ཟེར་དེ། བྱ་ཚིག་གཅིག་བྱས། མི་མང་པོ་ཤི་བས་ཟེར་དེ། ཤི་བ་ཟེར་དེ་བྱ་ཚིག་གཅིག་བྱས། རྒྱལ་པོ་པདྨས་སྨན་པ་རྣམས་བོས་ནས་ཟེར་དེ། ད་འདི་བྱ་ཚིག་ཆགས་ཡོད་རེད། ཨ་ནི་འདི་ལ་ཅིས་ཕན། ཨོ་འདི་ཕན་ཟེར་དེ་བྱ་ཚིག་རེད། ཨ་ནི་དྲིས་པ་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། ནད་འདི་ལ་ཉ་རོ་ཧི་ཏ་ཡི་ཤ་ཡོད་ན། ཕན་ཟེར་དེ་བྱ་ཚིག་རེད། ཨ་ནི་གཞན་གང་ཕན་ཟེར་འདུག་བ། དེ་ཕན་ཟེར་དེ་བྱ་ཚིག་རེད། ནད་ཀྱི་གྲིབ་ཀྱིས་རྨུགས་ཟེར་དེ་བྱ་ཚིག་རེད། མི་ཤེས་ཟེར་དེ་ཤེས་པ་ཟེར་དེ་བྱ་ཚིག་རེད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་བྱ་ཚིག་ལ་ཚེག་ཁྱིམ་གཅིག་ལས་གྲུབ་པའི་བྱ་ཚིག་དང་ཚེག་ཁྱིམ་གཉིས་ལས་གྲུབ་པའི་བྱ་ཚིག་ཡོད་པ་ནང་བཞིན། ད་ལྟ་དེ་བོས། ཕན། རྨུགས་ཟེར་དེ་ཚོ་ཚེག་ཁྱིམ་གཅིག་ལས་གྲུབ་པའི་བྱ་ཚིག་བྱས། འཁྲུངས་པ་དང་ཤེས་པ་དང་དྲིས་པ་འདི་ཚོ་ཚེག་ཁྱིམ་གཉིས་ལས་གྲུབ་པའི་བྱ་ཚིག་ཨ་ནི་ཕ་གི་བྱུང་། འདི་བྱུང་ཟེར་དེ་ཚེག་ཁྱིམ་གཅིག་ལས་གྲུབ་པའི་བྱ་ཚིག་དང་། འདི་ཤི་བ་ཟེར་དེ་ཚེག་ཁྱིམ་གཉིས་ལས་གྲུབ་པའི་བྱ་ཚིག་ད་བྱ་ཚིག་ལ་ཡང་དེ་འདྲ་ཡོད་པ་དེ། ལག་ལེན་གྱི་ཐོག་ནས་དཔེ་མཚོན་གྱི་ཐོག་ནས་ཨ་ནི་ཞུས་པ་ཡིན་ན་ལམ་སང་ཧ་གོ་ཐུབ་ཀྱི་འདུག་བ། དེ་ནས་འདིའི་རྗེས་སུ་ཞུས་པ་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། རྒྱལ་པོའི་དུས་བཟང་ལ་བབ་པ་ཟེར་དེ། བབ་པ་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། བབ་པའི་སྔ་དྲོ་ཁྲུས་བྱས། བྱས་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། གོས་གསར་པ་གྱོན། གྱོན་ཟེར་དེ་བྱ་ཚིག་རེད། གསོ་སྦྱོང་བླངས་ཟེར་དུས་བླངས་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། དཀོན་མཆོག་ལ་མཆོད་པ་རྒྱ་ཆེན་པོ་ཕུལ་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། གསོལ་བ་དྲག་པོ་བཏབ་ཟེར་ནས་བཏབ་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། ཨ་ནི་བདག་ཤི་མ་ཐག་ཟེར་དེ། བདག་ཤི་ཟེར་གྱི་འདུག་བ། ཤ་གི་གུ་ཤི་ས་ཤི་ཟེར་དེ་བྱ་ཚིག་རེད། ཆུ་ཀླུང་ཟློག་བྱེད་དུ་ཉ་རོ་ཧི་ཏར་སྐྱེ་བ་ཟེར་དེ་བྱ་ཚིག་རེད། ཨ་ནི་གྱུར། འགྱུར་ཟེར་དེ་བྱ་ཚིག་རེད། ཨ་ནི་ཅེས་སྨོན་ལམ་བཏབ་སྟེ་ཟེར་གྱི་འདུག་བ། བཏབ་ཟེར་དེ་བྱ་ཚིག་རེད། ཨ་ནི་ཁང་བཟང་ཁྲུ་སྟོང་ཡོད་པའི་ཁ་ནས་མཆོང་ངོ་ཟེར་དེ། མཆོང་ཟེར་དེ་བྱ་ཚིག་རེད། དེ་མ་ཐག་ཆུ་དེ་ཉ་དེར་འཛུལ། འཛུལ་ཟེར་དེ་བྱ་ཚིག་རེད། སྐྱེས་ཟེར་དེ་བྱ་ཚིག་རེད། དེ་ནི་མིའི་སྐད་དུ་ཉ་རོ་ཧི་ཏ། ང་ཡི་ཤ་ལོངས་ཟེར་དེ། ལོངས་ཟེར་དེ་བྱ་ཚིག་རེད། ཟོ་ཟེར་དེ་བྱ་ཚིག་རེད། སྨྲས་པ་ཟེར་དེ་བྱ་ཚིག་རེད། ཨ་ནི་བླངས། ཤ་བླངས་ཟེར། བླངས་ཟེར་དེ་བྱ་ཚིག་རེད། ཨ་ནི་ཞོགས་གཅིག་གིས་ཟས་ཟེར་དེ་བྱ་ཚིག་རེད། ད་དེ་ལ་ཕལ་ཆེར་ཤ་དེ་ཆད་སོང་ཡིན་ས་རེད་གོ། ཞོགས་གཅིག་གིས་ཤ་ཟས་ཙ་ན་ད་ཤ་དེ་ཡོད་ན་འགྲིག་ཡོད་ས་རེད། མེད་ན་འགྲིག་ཧ་གོ་གི་འདུག་ཨ། འདི་ལ་ཟས་ཟེར་དེ་བྱ་ཚིག་རེད། ཨ་ནི་ཞོགས་འགྱུར་ཟེར་དེ་བྱ་ཚིག་རེད། ཨ་ནི་བཅད་པ་ཟེར་དེ་བྱ་ཚིག་རེད། ཨ་ནི་གཅིག་ཟས་ཟེར་དེ་བྱ་ཚིག་རེད། ཨ་ནི་སྐྱེས་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། དེ་ལྟར་རེས་མོས་ཀྱིས་ཟོས་པས་ཟེར། ཟོས་པ་ཟེར་དེ་བྱ་ཚིག་རེད། ནད་པ་ཐམས་ཅད་ལ་ཕན་ནོ་ཟེར། ཕན་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། ཨ་ནི་དེར་མི་ཐམས་ཅད་ལ་ང་ཁྱེད་ཚོ་གི་རྒྱལ་པོ་པད་མ་ཡིན་ཏེ། ངས་ཁྱེད་རྣམས་ནད་ལས་སྐྱོབ་པ་ཟེར་དེ་བྱ་ཚིག་རེད། ཆེད་དུ་རང་གི་སྲོག་བློས་བཏང་ཟེར། ཨོ་བཏང་ཟེར་དེ་བྱ་ཚིག་རེད། ཨ་ནི་དེའི་རྗེས་སུ་སྐྱེས་པ་ཟེར་དེ་བྱ་ཚིག་རེད། ཁྱེད་ཚོས་ང་ལ་དྲིན་ལན་དུ་སྡིག་པ་སྤོངས་ལ་ཟེར། སྤོངས་ཟེར་དེ་བྱ་ཚིག་རེད། དགེ་བ་ཅི་ནུས་སྒྲུབས་ཤིག་ཟེར་སྐབས་སུ་སྒྲུབས་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། དེ་ནས་གསུངས་པས་ཟེར་དེ། གསུངས་པ་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། ཨ་ནི་དེ་དག་གིས་ཀྱང་བཀའ་བཞིན་དུ་བསྒྲུབས་པས་ཟེར་དེ། བསྒྲུབས་པ་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། དེ་ནས་བཟུང་སྟེ་ཟེར་དུས་བཟུང་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད། དེ་ནས་དེ་དག་ངན་འགྲོ་ལོག་པར་མ་ལྟུང་ངོ་ཟེར་དུས་ལྟུང་ཟེར་དེ་བྱ་ཚིག་ཆགས་བསྡད་ཡོད་རེད་ད། འོ་འདུག་བྱས་ནས་ད་སྟོན་པའི་གི་སྐྱེས་རབས། སྟོན་པ་བཅོམ་ལྡན་འདས་ནི་སྐུ་ཚེ་སྔ་མ་སྔ་མ་དག་པའི་སྐྱེ་བ་500་དང་མ་དག་པའི་སྐྱེ་བ་500་ལ་སོགས་པ་མང་པོ་ཞིག་ཞུ་ཡ་ཡོད་རེད་བ། འོ་དེ་སྐབས་སུ་ཨ་ནི་སྟོན་པ་བཅོམ་ལྡན་འདས་འདི་ད་རྒྱལ་པོ་པད་མ་ཞེས་ཟེར་བ་ཅིག་ལ་སྐུ་འཁྲུངས་རེད་བ། དེའི་སྐབས་ཀྱི་སྐྱེས་རབས་འདིའི་དབང་དུ་བཏང་ན། ད་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དཔལ་སྤྲུལ་རིན་པོ་ཆེ་གིས་མར་དྲངས་བཞག་དུས་ཚིག་འདིའི་ནང་ད་བྱ་ཚིག་དེ་གམ་ཡོད་རེད། ད་དེ་འདྲའི་ཅིག་གི་ཐོག་ནས། ད་དེ་ངས་དམར་རྟགས་སྒོར་སྒོར་བརྒྱབ་བཞག་རྒྱུ་ཆ་ཚང་ཅིག་བྱ་ཚིག་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ད་བྱ་ཚིག་ཟེར་དེ་ག་འདྲའི་འདྲ་བོ་ཅིག་རེད་འདུག་གང་ལ་གང་འཚམ་ཅིག་བློ་ལ་ངེས་ཐུབ་པ་བྱས་ནས། ད་བྱ་ཚིག་ཟེར་དེ་དེ་འདྲ་ཅིག་རེད་ད་ཟེར་ནས། ད་དེ་དམར་སྒོར་མ་བརྒྱབ་པ་ལྷག་མ་དེ་ཚོ་ཆ་ཚང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁ་སང་གོང་དུ་ཞུས་པའི་མིང་གི་ཚོགས་དང་ཕྲད་དང་རྣམ་དབྱེ་གི་ཚོགས། འོ་དེ་རྣམ་པ་གཉིས་ཆགས་བསྡད་ཡོད་རེད་ད། དམར་སྒོར་མ་བརྒྱབ་པ་དེ་དམར་སྒོར་བརྒྱབ་པ་ཚང་མ་ད་བྱ་ཚིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ལེ་ཚན་ཕྱི་མ་ནས་བཟུང་སྟེ། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོའི་གི་རྩ་བའི་ས་བཅད་རྣམ་པ་གཉིས་ཀྱི་ནང་ནས་ད་ཆིངས་ཆེན་པོ་ལྔ་ཡི་སྒོ་ནས་བྱ་ཚིག་གི་རྣམ་གཞག་རྒྱས་པར་བཤད་ནས་དངོས་གཞི་རྒྱས་པར་བཤད་ཡོང་དུས་ད་བཤད་ཡ་དེ་བརྡར་ཤ་བཅད་ས་དེ་ད་ང་རང་ཚོ་དངོས་གཞི་མཇུག་ནས་བརྡར་ཤ་བཅད་ས་དེ་ད་ག་རེ་རེད། འགོ་འཛུགས་བཙུགས་ཡོང་དུས་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། དཔེར་ན་སྟོན་པའི་སྐྱེས་རབས་འདིའི་དབང་དུ་བཏང་བཞག་ན། བོད་ཀྱི་བརྗོད་པ་རིང་པོ་དེའི་དབང་དུ་བཏང་བཞག་ན། དེ་ནི་དམར་སྒོར་འཐེན་བཞག་རྒྱུ། འཁྲུངས། བྱུང་། ཤི་བ། བོས། ཕན། དྲིས་པ། ཕན། བབས། བཏབ། ཕུལ། བཏབ། སྐྱེས། འཛུལ། འགྱུར། སྐྱེ་བ་ཟེར། དམར་སྒོར་བརྒྱབ་བཞག་རྒྱུ་ད་དེའི་རིགས་སུ་གྱུར་པའི་གི་བོད་ཀྱི་སྒྲ་ཅིག་འདུག་བ། བོད་ཀྱི་སྒྲ་རིག་པ་ཅིག་འདུག་བ། བོད་ཀྱི་སྒྲ་གསུམ་ཡོད་པའི་ནང་ནས་ད་སྒྲ་འདི་ཚོ་ཆ་ཚང་སྒྲ་ཆགས་འདུག་ར། འདི་དམར་སྒོར་བརྒྱབ་བཞག་རྒྱུ་དེ་འདྲའི་འདྲ་བོ་གི་ད་དེ་དང་དེའི་རིགས་སུ་གྱུར་པའི་དེ་དང་དེ་འདྲ་བའི་གི་ད་བྱ་ཚིག་གི་རིགས། དེ་ཚོ་ཆ་ཚང་ལ་ད་ང་རང་ཚོ་གི་ཞིབ་ཆ་བྱས་ནས་བརྡར་ཤ་བཅད་ཡ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར། ཐོག་མར་ད་ང་རང་ཚོ་གི་ལྡིར་ས་དེ་ང་རང་ཚོ་གི་ཞིབ་འཇུག་བྱས་ནས་སྦྱོང་བརྡར་བརྡར་ཤ་བཅད་ས་དེ་ག་འདྲའི་འདྲ་བོ་ཅིག་རེད་ཟེར་ནས་ད་དེ་འདྲའི་ཅིག་ཧ་གོ་བ་བྱས་ན་ཨ་ནི་མ་དངོས་གཞིའི་སྐབས་སུ་ཡང་འཇུག་བདེ་བོ། དངོས་གཞིའི་སྐབས་སུ་ཕན་རླབས་ཆེན་པོ། འོ་དེ་འདྲ་ཆགས་འགྲོ་གི་ཡོད་རེད་བ། འོ་འདུག་བྱས་ནས་ངོས་ཟིན་མཁྱེན་ཐུབ་པ་ཅིག་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད། འོ་ད་དེའི་ཐོག་ནས་བྱ་ཚིག་དེ་བྱ་བའི་ཚིག་གི་ཚོགས་དེ་ཡང་ད་ཞུས་གྲུབ་པ་བྱས། ད་ད་ལྟ་སྔོན་འགྲོ་གི་སྐབས་སུ་ཞུས་གྲུབ་པ། དངོས་གཞིའི་སྐབས་སུ་ད་བྱ་བའི་ཚིག་གི་ཚོགས་དེ་རྒྱས་ཤིང་རྒྱས་པ་སླེབས་པ་རེད་བ། ང་རང་ཚོ་དངོས་གཞིའི་སྐབས་སུ་བཤད་བཞག་ཡ་བྱ་བའི་ཚིག་གི་ཚོགས་དེ་དེ་ག་རང་ཆགས་བསྡད་ཡོད། ད་ལྟ་སྔོན་འགྲོའི་སྐབས་སུ་ཚོགས་གསུམ་གྱི་ནང་གི་བྱ་བའི་ཚིག་གི་ཚོགས་དེ་ག་རང་རེད། ཡིན་ན་ཡང་ད་ལྟ་སྔོན་འགྲོའི་སྐབས་སུ་ད་བྱ་བའི་ཚིག་གི་ཚོགས་བཤད་ཡོང་དུས་ངོས་འཛིན་ཙམ་ཅིག་གི་ཐོག་ནས་ཞུས་ཡོད། ད་འདི་ཞུས་པའི་ཐོག་ནས་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མིང་གི་ཚོགས་ཞུས་ཟིན་པ། ཕྲད་དང་རྣམ་དབྱེ་གི་ཚོགས་ཞུས་ཟིན་པ། བྱ་བའི་ཚིག་གི་ཚོགས་ཞུས་ཟིན་པ། ད་ཚོགས་གསུམ་པོ་དེ་ཞུས་ཟིན་པ། འོ་དེ་ཆགས་བསྡད་ཡོད། ད་ཚོགས་གསུམ་དེ་ཞུས་ཟིན་པའི་རྗེས་སུ་ད་དེ་རིང་མཐའ་མའི་གི་མཐའ་དོན་ལ་ད་ག་རེ་གནང་དགོས་རེད་ཟེར་ན། ཚོགས་གསུམ་གྱི་གེགས་སེལ་བོགས་འདོན། ད་ཁ་སང་ནས་ཁྱེད་རྣམ་པའི་གི་ལེ་ཚན་འདི་ཚོ་གོ་རིམ་མ་འཆུག་པ་བྱས། སྔ་མ་སྔ་མ་ཕྱི་མ་ཕྱི་མ་བྱས་ནས་གཅིག་ཀྱང་མ་ལུས་པ་བྱས་ནས་རིམ་པ་བཞིན་དུ་གསན་ཡོད་པ་ཡིན་ན། ད་མིང་གི་ཚོགས་ཟེར་ཡ་དེ་དེ་འདྲས་ཅིག་རེད། ཕྲད་དང་རྣམ་དབྱེའི་ཚོགས་ཟེར་ཡ་དེ་དེ་འདྲས་ཅིག་རེད། བྱ་བའི་ཚིག་གི་ཚོགས་ཟེར་དེ་དེ་རིང་ད་དེ་འདྲས་འདྲ་བོ་ཅིག་རེད་འདུག་གང་ལ་གང་འཚམ་ཅིག་བློ་ལ་ངེས་ཆ་འདྲ་བོ་ཅིག་བློ་ལ་དོན་སྤྱི་ཤར་ཡ་ཡོད་པ་འདྲ་བོ་ཅིག་འོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཆགས་པ་དེ་ལ་ཚོགས་གསུམ་པོ་དེ་ལ་ད་གེགས་སེལ་བོགས་འདོན། གེགས་ཕར་སེལ་བ་དང་བོགས་ཡར་འདོན་ཡ་ཅིག་ ད་ཚོགས་གསུམ་པོ་གི་རྣམ་གཞག་དེ་བཤད་པ་ལ་ད་གེགས་ག་རེ་ཆགས་རེད། མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་དེ་ཚོ་ཆགས་བསྡད་ར། དེའི་ནང་ནས་གཙོ་བོ་ལོག་རྟོག་དང་ཐེ་ཚོམ་གཉིས་དེ་ཆགས་བསྡད་ཀྱི་ཡོད་རེད་བ། དེའི་ནང་ནས་ཡང་གཙོ་བོ་ད་སེལ་དགོས་ཡ་ངོ་མ་དེ་ད་ལོག་རྟོག་ད་ཡིན་པ་གཞི་བཞག་བྱས་ད་གཙོ་བོ་ཐེ་ཚོམ་དེ་རེད་བ། དེ་ཡིན་དུས་དེ་ལྟ་བུའི་གེགས་དེ་ཕར་སེལ་ནས་མེད་པ་བཟོ་ཡ་དང་ཨ་ནི་བོགས་འདོན་པ། ད་ཚོགས་གསུམ་གྱི་རྣམ་གཞག་དེ་ཡར་སྐྱེད་འདོན་ནས་བོགས་འདོན་ནས་ཡར་གསལ་དུ་བཏང་ཡ། སོ་སོ་གི་ཡིན་ནའང་མིན་ནའང་བསམ་བསམ་འདྲ་བོ། ད་ཐེ་ཚོམ་དོན་འགྱུར་གྱི་ཐེ་ཚོམ་དང་དོན་མི་འགྱུར་གྱི་ཐེ་ཚོམ་ལ་སོགས་པ་ཡོད་པ་ཐེ་ཚོམ་ཐམས་ཅད་ཕར་གཅོད་ནས་ཨ་ནི་ཁོ་བོགས་འདོན་ནས་ཡར་བློ་གྲོས་ཀྱི་ཡར་སྐྱེད་འདོན་པ་དེ་ལ་ད་གེགས་སེལ་བོགས་འདོན། ད་དེ་ཡང་གེགས་སེལ་བོགས་འདོན་འདི་ད་ལྟ་སྟོན་པའི་གི་སྐྱེས་རབས་དེ་ག་རང་གི་ཐོག་ནས་མར་ཞུས་བཞག་གི་ཡིན། ད་སྟོན་པའི་གི་སྐྱེས་རབས་དེ་ག་རང་ནས་མར་ཞུས་ཡིན་དུས་ད་དང་པོ་དེ་ལ། ཁྱེད་རྣམ་པ་གིས་དང་པོ་དེ་ལ་ཡང་ཟེར་གྱི་འདུག་བ། དེ་ལ་ཡང་། ད་སོ་སོ་གི་ཚོགས་གསུམ་གྱི་རྣམ་གཞག་དེ་ཞིབ་པར་གོང་དུ་ཞུས་ཟིན་པ་ཡིན་དུས་ད་ཡང་ད་ཁ་སང་གོང་དུ་ཐོག་མར་ཚོགས་གསུམ་གྱི་ངོ་སྤྲོད་ཟེར་ན་ད་ཚོགས་གསུམ་གྱི་ངོས་འཛིན་ལེ་ཚན་གཉིས་པའི་ནང་ལ་ཞུས་ཡོད། དེའི་ནང་ལ་ཞུ་ཡས་དེ་ག་རེ་ཟེར་ན་འདི་མིང་གི་ཚོགས་རེད། འདི་ཕྲད་རྣམ་དབྱེའི་ཚོགས་རེད། འདི་བྱ་བའི་ཚིག་གི་ཚོགས་རེད་ཟེར། དེ་ཙམ་གྱིས་རགས་པ་ཙམ་ཞིག་གིས་མ་གཏོགས་ཞུས་ཡོད་མ་རེད། ད་ད་ལྟ་ཁྱེད་རྣམ་པ་གིས་ཚོགས་གསུམ་ཆ་ཚང་གསན་གཟིགས་གནང་ཟིན་ནས། གསན་བསམ་གནང་ཟིན་པ་ཡིན་པ་སོང་ཙང་ད་འདི་མིང་རེད། འདི་བྱ་ཚིག་རེད། འདི་ཕྲད་རེད་ཟེར་ནས་ཚིག་ཕྲད་རེད་ཟེར་ནས་དེ་ཙམ་མ་ཡིན་པ་བྱས་ནས་ཞིབ་ཆ་ཕྱེ་ནས། གལ་སྲིད་འདི་མིང་ཡིན་ན་མིང་གི་ཚོགས་ཡིན་པ་ཡིན་ན་འདི་མིང་ཡིན་ན་ཆོས་བརྗོད་པའི་མིང་རེད་དམ་ཆོས་ཅན་བརྗོད་པའི་མིང་རེད། བྱ་ཚིག་དང་འབྲེལ་བའི་མིང་རེད་དམ་བྱ་ཚིག་དང་མ་འབྲེལ་བ་མིང་རྐྱང་རེད་ཟེར་ནས་ཞིབ་ཆ་བཀར་ནས་བྱེ་བྲག་ཏུ་བཀར་ནས་ངོས་འཛིན་བྱེད་ཐུབ་པ་བྱེད། ཨ་ནི་ཕྲད་དང་རྣམ་དབྱེ་གི་ཚོགས་ཡིན་ན་ཡང་ཨ་ནི་ཚིག་ཕྲད་ཡིན་པ་ཡིན་ན་ཚིག་ཕྲད་14་གི་ནང་ནས་ག་རེ་རེད། ཡང་ན་ཤུགས་བསྟན་གྱི་ཚིག་ཕྲད་ཡིན་ན་འདི་ཤུགས་བསྟན་གྱི་ཚིག་ཕྲད་རེད་ཟེར་ནས་ངོས་འཛིན་བྱེད་ཐུབ་པ་བྱེད། དེ་ག་ནང་བཞིན་རྣམ་དབྱེ་ཡིན་ན་རྣམ་དབྱེ་བརྒྱད་ཀྱི་ནང་ནས་ག་རེ་རེད། ད་རྣམ་དབྱེ་དང་པོ་དེ་ཕར་ཕུད་ནས་རྣམ་དབྱེ་གཉིས་པ་ནས་བཟུང་སྟེ་རྣམ་དབྱེ་བརྒྱད་པའི་གི་བར་དུ་རྣམ་དབྱེ་ག་རེ་ག་རེ་རེད་ཟེར་ནས་ཁོ་ཏག་ཏག་ཁོ་རང་བྱེ་བྲག་ཏུ་བཀར་ནས་ཞིབ་ཆ་བྱས་ནས་ཨ་ནི་ངོས་འཛིན་བྱེད་ཐུབ་པ། འོ་དེ་འདྲས་ཅིག་ད་ཡོང་ཐུབ་པ་བྱེད་དགོས་རེད། ད་དེ་འདྲས་ཅིག་སླེབས་སོང་ཡིན་ན་ད་ཚོགས་གསུམ་ལ་གང་ལ་གང་འཚམ་གྱི་སྦྱང་བྱ་ཐོན་པའི་རྟགས་རེད། དེ་འདྲས་ཅིག་ཡག་པོ་ཅིག་སླེབས་སོང་ཡིན་ན་ཚོགས་གསུམ་པོ་འདི་ལ་གེགས་སེལ་བོགས་འདོན་དེ་ཡང་ཡག་པོ་ཅིག་རེད་འགྲོ་གི་རེད། ད་ད་ལྟ་ཁྱེད་རྣམ་པ་གང་ལ་གང་འཚམ་ཅིག་རེད་ཚར་བ་ཡིན་པ་སོང་ཙང་ད་འདིའི་ཐོག་ནས་ཡང་ཅིག་ཡང་བསྐྱར་ཅིག་ཞིབ་ཆ་བྱས་ནས་ཁ་སང་གི་འདི་རགས་པ་ཙམ་གྱི་ངོས་འཛིན་རེད་བ། ད་ལྟ་ཞིབ་ཆ་བྱས་ནས་ངོས་འཛིན་ཅིག་བྱས་བཞག་ན་དེ་ནི་ཡང་སོ་སོ་གི་གེགས་སེལ་བོགས་འདོན་ལ་ཕན་ཐོགས་ཡོད་རེད། ད་དང་པོ་དེ་ལ་ཡང་ཟེར་ཡ་དེ་ད་ཚོགས་གསུམ་གྱི་ནང་ནས་ག་རེ་རེད་ཟེར་ན། སོ་སོ་གི་ངོས་ནས་ཡིན་ན་ཡང་ངོས་འཛིན་བྱེད་ཐུབ་པ་བྱེད་དགོས། ད་ཕྲད་དང་རྣམ་དབྱེ་གི་ཚོགས་བྱས། ཕྲད་དང་རྣམ་དབྱེ་གི་ཚོགས་ནང་ནས་ཕྲད་ཀྱང་ཡང་འང་གསུམ་རྒྱན་སྡུད་དེ་ཟེར་ཏེ་རྒྱན་སྡུད་ཀྱི་ཕྲད་རེད་བ། ད་འདི་ལ་ཡང་བརྒྱན་པ་དང་བསྡུས་པ་གཉིས་ཡོད་པའི་ནང་ནས་བསྡུས་པ་རེད་བ། འོ་དེ་འདྲས་ཅིག་ནས་བྱེ་བྲག་ཏུ་བཀར་ནས་འདི་འདྲས་ངོས་འཛིན་བྱེད་ཐུབ་པ་བྱེད་དགོས། ད་རྒྱན་སྡུད་གཉིས་ཀྱི་ནང་ནས་ག་རེ་བསྡུས་པ་རེད། བསྡུས་པ་ལ་ཡང་མང་པོ་ཡོད་བ། དུས་བསྡུས་པ། དངོས་པོ་བསྡུས་པ་ལ་སོགས། བྱ་བ་བསྡུས་པ་ལ་སོགས་པ་འདི་ག་རེ་རེད་ཟེར་ནས་ངོས་འཛིན་བྱེད་ཐུབ་པ་བྱེད། ད་འདི་ཕྲད་དང་རྣམ་དབྱེ་གི་ཚོགས་བྱས། འདིའི་རྗེས་སུ་ཐུབ་པ་ཟེར་གྱི་འདུག་བ། འོ་ཐུབ་པ་ཟེར་དེ་མིང་གི་ཚོགས། ད་འདི་མཁྱེན་པ་བྱེད་དགོས། ད་ཐུབ་པ་ཟེར་དེ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་བྱས། མིང་གི་ཚོགས་ལ་ཡང་ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་ཡོད་པའི་ནང་ནས་ཆོས་ཅན་བརྗོད་པའི་མིང་ཡིན། བྱ་ཚིག་དང་འབྲེལ་བ་དང་བྱ་ཚིག་དང་མ་འབྲེལ་བ་གཉིས་ཡོད་པའི་ནང་ནས་བྱ་ཚིག་དང་འབྲེལ་བའི་མིང་ཡིན། འོ་འདུག་ཅེས་ངོས་འཛིན་བྱེད། འདིའི་རྗེས་སུ་འདི་ཟེར་དེ། ཚོགས་གསུམ་གྱི་ནང་ནས་ཕྲད་དང་རྣམ་དབྱེ་གི་ཚོགས་ཡིན། ཕྲད་དང་རྣམ་དབྱེ་གཉིས་ཀྱི་ནང་ནས་ཕྲད་ཡིན། ཚིག་ཕྲད་རེད་བ། ཚིག་ཕྲད་ལ་ཡང་ག་རེ་རེད་ཟེར་ན་སུམ་ཅུ་པའི་དངོས་བསྟན་གྱི་ཚིག་ཕྲད་མ་ཡིན་པ་ཤུགས་བསྟན་གྱི་ཚིག་ཕྲད་འདི་སྒྲ་ཡིན། འདིའི་རྗེས་སུ་རྒྱལ་པོ་ཟེར་ཡ་དེ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་ཡིན། མིང་གི་ཚོགས་ལ་ཡང་ཆོས་ཅན་བརྗོད་པའི་མིང་ཡིན། དེ་ག་ནང་བཞིན་བྱ་ཚིག་དང་འབྲེལ་བའི་མིང་ཡིན། འོ་འདུག་བྱས་ནས་ངོས་འཛིན་བྱེད་ཐུབ་པ་རེད། ད་བྱ་ཚིག་ག་རེ་དང་འབྲེལ་ཡོད་ཟེར་ན་བྱ་ཚིག་རྒྱལ་ཟེར་ཡ་དེ་དང་འབྲེལ་འདུག་བ། འོ་འདུག་བྱས་ནས། འདིའི་རྗེས་སུ་པད་མ་ཟེར་དེ། ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་ཡིན། མིང་གི་ཚོགས་ལ་ཡང་ཆོས་ཅན་བརྗོད་པའི་མིང་ཡིན། བྱ་ཚིག་དང་མ་འབྲེལ་བའི་མིང་རྐྱང་ཡིན། དེའི་རྗེས་སུ་བྱ་བ་ཟེར་ཡ་དེ་ཚོགས་གསུམ་གྱི་ནང་ནས་ད་མིང་གི་ཚོགས་ཡིན། མིང་གི་ཚོགས་ནང་ནས་ཡང་བྱ་ཚིག་དང་འབྲེལ་བའི་མིང་ཡིན། བྱ་བ་ཟེར་དུས་པད་མ་བྱ་བ་ཟེར་དུས་པད་མ་ཟེར་བ་ཟེར་བའི་དོན་དག་ར། པད་མ་ཞེས་བོས་པ་ཟེར་བ་ར། ང་ཚོ་ཡི་གེ་བྲིས་དུས་ཡང་འབྲོང་ངུར་ཆེ་ཆེ་ཞེས་བོས་པས་སྦྱར་ཟེར་གྱི་འདུག་བ། འོ་བོས་པ་དང་བྱ་བ་ཟེར་བ་ཟེར་བའི་པད་མ་ཟེར་བ་ཟེར་བ་ར། འོ་མིང་ཡིན། བྱ་ཚིག་དང་འབྲེལ་བའི་མིང་། དེའི་རྗེས་སུ་ར་དེ་ཚོགས་གསུམ་གྱི་ནང་ནས། ག་རེ་ཟེར་དགོས་རེད། ཕྲད་དང་རྣམ་དབྱེ་གི་ཚོགས་ཡིན། ཚིག་ཕྲད་ཡིན། ཚིག་ཕྲད། དེ་ག་ནང་བཞིན་ཚིག་ཕྲད་ཡང་ཡིན་ལ་རྣམ་དབྱེ་ཡང་ཡིན། ཚིག་ཕྲད་ག་རེ་ཡིན་ཟེར་ན་ཚིག་ཕྲད་14་ནང་ནས་ལ་དོན་ཡིན། ད་ལ་དོན་ཡིན་ཙང་དུས་རྣམ་དབྱེ་ནང་ལ་ཡང་འགྲོ་བཞག་གི་རེད། དེ་དུས་རྣམ་དབྱེ་བདུན་གྱི་ནང་ནས་པད་མ་བྱ་བར་འཁྲུངས་པ་ཟེར་དུས་དེ་ཉིད་ཡིན། རྣམ་དབྱེ་བདུན་ཟེར་རྣམ་དབྱེ་བརྒྱད་ཀྱི་ནང་ནས། ད་རྣམ་དབྱེ་བརྒྱད་མ་ཡིན་པ་བྱས། ད་རྣམ་དབྱེ་བརྒྱད་ཀྱི་ནང་ལ་དེ་གང་ཡང་རེད་མི་འདུག་བ། རྣམ་དབྱེ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ་གང་ཡང་རེད་མི་འདུག་བ། ཨ་ནི་དེ་ཉིད་ཡིན། ད་གཉིས་པའི་ནང་གསེས་དེ་ཉིད། ད་གཉིས་པའི་ནང་གསེས་ཁ་སང་མ་ལབ་ན་འགྲིག་གི་རེད་ལབ་ཡིན་པ། ཁོ་རྣམ་དབྱེ་ཡིན། རྣམ་དབྱེ་དེ་ཉིད་ཡིན། གང་ཡིན་ཟེར་ན་སྐབས་སུ་བབ་པའི་གི་བྱ་བའི་སྐབས་སུ་བབ་པའི་གི་དེ་ཉིད་སྟོན་གྱི་འདུག་བ། སྐབས་སུ་བབ་པའི་གི་དེ་ཉིད་རྣམ་པར་དབྱེ་ཡོང་གི་འདུག་བ། དེ་ཚོ་འདི་དེ་ཉིད་ཡིན། འདིའི་རྗེས་སུ་ཡི་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས་ཡིན། ཕྲད་ཀྱི་ནང་ནས་ཡང་ག་རེ་ཡིན་ཟེར་ན་ཨི་ལྡན་གྱི་ཕྲད་ཡིན། རྣམ་དབྱེ་གི་ནང་ནས་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡིན། འདུག་བྱས་ནས་ངོས་འཛིན་བྱས། དེའི་རྗེས་སུ་དུ་ཟེར་ཡ་དེ་མིང་གི་ཚོགས་ཡིན། མིང་ཡིན། ཨ་ནི་ཆོས་ཅན་བརྗོད་པའི་མིང་ཡིན། བྱ་ཚིག་དང་མ་འབྲེལ་བ་མིང་རྐྱང་ཡིན། དེའི་རྗེས་སུ་སུ་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས་ཡིན། ཨ་ནི་ཚིག་ཕྲད་ཀྱི་ནང་ནས་ལ་དོན་གྱི་ཕྲད་ཡིན། རྣམ་དབྱེ་གི་ནང་ནས། རྣམ་དབྱེ་གི་ནང་ནས་རྣམ་དབྱེ་བརྒྱད་གང་ཡང་རེད་མི་འདུག་བ། ད་ག་རེ་ཡིན་ཟེར་ན་རྣམ་དབྱེ་ཚེ་སྐབས་ཀྱི་རྣམ་དབྱེ་ཡིན། མཁྱེན་སོང་བ། རྣམ་དབྱེ་ཁ་སང་ཞུས་ཡོད་བ། རྣམ་དབྱེ་དགུ་པ་10པ་11བཞག་ན་འགྲིག་གི་རེད་ལབ་ཡིན་པ། འདི་ཚེ་སྐབས་སྟོན་གྱི་འདུག་བྱ་བའི་སྐབས་སུ་བབ་པའི་གི་ཚེ་སྐབས་རྣམ་པར་དབྱེ་བ་རེད་འདུག་བ། དེ་ཡིན་པ་སོང་ཙང་ཚེ་སྐབས་ཡིན། ད་ཡོངས་གྲགས་ཀྱི་བཤད་སྟངས་བྱས་ན་རྣམ་དབྱེ་བདུན་པའི་ནང་གསེས་ཚེ་སྐབས་ཡིན། འདིའི་རྗེས་སུ་དུ་ཟེར་ཡ་དེ་མིང་གི་ཚོགས་ཡིན། མིང་གི་ཚོགས་ནང་ནས་ཡང་ཆོས་ཅན་བརྗོད་པའི་མིང་ཡིན། དེ་ག་ནང་བཞིན་བྱས་ནས། བྱ་ཚིག་དང་མ་འབྲེལ་བ་མིང་རྐྱང་ཡིན། དེའི་རྗེས་སུ་གཅིག་ཟེར་ཡ་དེ་མིང་གི་ཚོགས། དེའི་ནང་ནས་ཡང་ཆོས་བརྗོད་པའི་མིང་། དེ་ཆོས་བརྗོད་པའི་མིང་དང་བྱ་ཚིག་དང་མ་འབྲེལ་བའི་མིང་ཡིན། ད་དེ་དུ་ཟེར་ཡ་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་བཞག་ནས་གཅིག་ཟེར་ཡ་དེ་ཆོས་བརྗོད་པའི་མིང་ཡིན། འདི་ཁྱད་གཞི་དང་འདི་ཁྱད་ཆོས་ཡིན། མཁྱེན་སོང་ཨ། དེ་ཡིན་པ་སོང་ཙང་དུ་ཟེར་ཡ་དེ་ཁྱད་གཞི་བརྗོད་པའི་མིང་དང་གཅིག་ཟེར་ཡ་དེ་ཁྱད་ཆོས་བརྗོད་པའི་མིང་ཡིན། དེ་ཡིན་དུས་འདི་ཆོས་ཅན་བརྗོད་པའི་མིང་དང་འདི་ཆོས་བརྗོད་པའི་མིང་ཡིན། འོ་འདུག་བྱས་ནས་ཁྱད་པར་ཅན། འདི་གཉིས་ཀ་ཡང་བྱ་ཚིག་དང་འབྲེལ་བའི་མིང་དང་མིང་རྐྱང་གཉིས་ཀྱི་ནང་ནས་མིང་རྐྱང་ཡིན། དེའི་རྗེས་སུ་གི་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས། དེའི་ནང་ནས་ཨི་ལྡན་གྱི་ཕྲད། རྣམ་དབྱེ་གི་ནང་ནས་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡིན། དེའི་རྗེས་སུ་ཚེ་ཟེར་ཡ་དེ་མིང་གི་ཚོགས། མིང་གི་ཚོགས་དེ་ལ་ཡང་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་རྐྱང་། དེའི་རྗེས་སུ་ཁོང་ཟེར་ཡ་དེ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས། ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་། བྱ་ཚིག་དང་འབྲེལ་བ་དང་མ་འབྲེལ་བ་གཉིས་ཀྱི་ནང་ནས་བྱ་ཚིག་དང་མ་འབྲེལ་བ་མིང་རྐྱང་ཡིན། དེའི་རྗེས་སུ་གི་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས། ཨི་ལྡན་གྱི་ཕྲད། ཨ་ནི་རྣམ་དབྱེའི་ནང་ནས་རྣམ་དབྱེ་དྲུག་པ་འབྲེལ་སྒྲ། དེའི་རྗེས་སུ་མངའ་རིས་ཟེར་ཡ་དེ། མིང་གི་ཚོགས། མིང་ནང་ནས་ཡང་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བ་མིང་རྐྱང་ཡིན། དེའི་རྗེས་སུ་སུ་ཟེར་ཡ་དེ། ཕྲད་དང་རྣམ་དབྱེ་གི་ཚོགས། ཨ་ནི་ཕྲད་ཀྱི་ནང་ནས་ཚིག་ཕྲད་14གི་ནང་ནས་ལ་དོན་གྱི་ཕྲད་ཡིན། རྣམ་དབྱེ་གི་ནང་ནས་རྣམ་དབྱེ་བརྒྱད་ཀྱི་ནང་ནས་མངའ་རིས་སུ་ནད་ཡམས་ཆེན་པོ་བྱུང་ཟེར་གྱི་འདུག་རྣམ་དབྱེ་བདུན་པ་བསྟན་གནས་ཡིན། ནད་ཡམས་ཆེན་པོ་བྱུང་ས་གི་རྟེན་དང་གནས་བསྟན་གྱི་འདུག་ཨ་ནི་དེའི་རྗེས་སུ་ནད་ཡམས། མིང་གི་ཚོགས། དེ་ཡང་ཆོས་ཅན་བརྗོད་པའི་མིང་། ཆེན་པོ། ཆོས་བརྗོད་པའི་མིང་། དེ་གཉིས་ཀ་ཡང་འདི་བྱ་ཚིག་དང་མ་འབྲེལ་བའི་མིང་རྐྱང་། འདི་བྱ་ཚིག་དང་འབྲེལ་བའི་མིང་ཡིན། བྱ་ཚིག་ག་རེ་དང་འབྲེལ་ཟེར་ན་བྱ་ཚིག་ན་བ་དང་འབྲེལ་འདུག་བ། འོ་འདུག་བྱས་ནས། དེའི་རྗེས་སུ་ད་བྱུང་ཟེར་ཡ་དེ་ཁོ་བྱ་ཚིག་རེད་བ། ད་གིན་ངོས་འཛིན་བྱས་ཚར་བ། དེའི་རྗེས་སུ་ནད་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས། ཕྲད་དང་རྣམ་དབྱེ་གི་ཚོགས་ནང་ནས་ཡང་ཨ་ནི་ག་རེ་ཟེར་ན་ཚིག་ཕྲད་རེད་བ། ཨ་ནི་ཚིག་ཕྲད་ཀྱི་ནང་ནས་ག་རེ་ཟེར་ན་ནད་སྒྲ་ལྷག་བཅས་ལ་འཇུག་པ། ནད་སྒྲ་ལྷག་བཅས་ལ་འཇུག་པ་ཟེར་ཏེ་ཚིག་ཕྲད་ནང་ནས་ག་རེ་ཟེར་ན་ནད་སྒྲ་ལྷག་བཅས་ལ་འཇུག་པ་བྱས། ད་རྣམ་དབྱེ་ག་རེ་ཡིན་ཟེར་ན་རྣམ་དབྱེ་དངོས་བསྟན་གྱི་རྣམ་དབྱེ་བརྒྱད་གང་ཡང་མ་རེད། བྱུང་ནས་མི་མང་པོ་ཤི་བས་ཟེར་ཏེ། ཡིན་ན་ཡང་དངོས་བསྟན་མ་ཡིན་ན་ཡང་དེ་ཡང་རྣམ་དབྱེ་ཡིན་ལབ་ན་ཡང་འགྲིག་གི་རེད། མཁྱེན་སོང་ཨ། ལྷག་བཅས་རྣམ་པར་དབྱེ་བ། འདི་ནད་སྒྲ་དེ་གིས་ག་རེ་རྣམ་པར་དབྱེ་གི་རེད་ཟེར་ན་ལྷག་མ་རྣམ་པར་དབྱེ་བ་རེད་བ། ནད་ཡམས་ཆེན་པོ་དེ་བྱུང་བའི་རྗེས་སུ་ག་རེ་བྱུང་རེད་ཟེར་ན་མི་མང་པོ་ཤི་བ་དེ་བྱུང་རེད་བ། མི་མང་པོ་ཤི་བ་དེ་ཚུར་རྣམ་པར་དབྱེ་ནས་དེ་མ་ཡིན་པ་ཕར་རྣམ་པར་དབྱེ་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་འོ་འདི་རྣམ་དབྱེ་བཞག་ན་ཡང་འགྲིག་གི་ཡོད་རེད། ད་ཁ་སང་ངས་ཞུས་ཡིན་པ། རྣམ་དབྱེ་ཟེར་ཡ་དེ་ཚིག་ཕྲད་ནང་ལ་མང་པོ་བཞག་ཡོད། དེའི་རྗེས་སུ་མི་ཟེར་བ་དང་མང་པོ་ཟེར། མི་ཟེར་ཡ་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་། མང་པོ་ཟེར་ཡ་དེ་ཆོས་བརྗོད་པའི་མིང་། ཨ་ནི་མི་དང་མང་པོ་གཉིས་ཀ་ཡང་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དང་མ་འབྲེལ་བའི་མིང་གཉིས་ཀྱི་ནང་ནས་བྱ་ཚིག་དང་མ་འབྲེལ་བའི་མིང་། མི་དེ་ཡང་བྱ་ཚིག་དང་མ་འབྲེལ་བའི་མིང་། མང་པོ་ཟེར་བ་དེ་ཡང་བྱ་ཚིག་དང་མ་འབྲེལ་བའི་མིང་ཡིན། ད་ཤི་བ་ཟེར་དེ་བྱ་ཚིག་རེད་བ། འདི་ས་ཟེར་དེ་ཕྲད་དང་རྣམ་དབྱེ་གི་ཚོགས། ཚོགས་གསུམ་གྱི་ནང་ནས། ཕྲད་དང་རྣམ་དབྱེ་གཉིས་ཀྱི་ནང་ནས་ཕྲད་ཡང་ཡིན་ལ་རྣམ་དབྱེ་ཡང་ཡིན། ཕྲད་ཡིན་ཏེ་ཁོ་ཨི་ལྡན་གྱི་ཕྲད་ས་མཐའ་ཅན་རེད་བ། རྣམ་དབྱེ་ཡིན་པའི་རྒྱུ་མཚན་རྣམ་དབྱེ་གསུམ་པ་བྱེད་སྒྲ་རེད་བ། དེའི་རྗེས་སུ་རྒྱལ་པོ་ཟེར་དེ་ད་གིན་གོང་དུ་ཞུས་པ་དང་གཅིག་པ་བྱས། འདི་ས་དེ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཕྲད་དང་རྣམ་དབྱེ་གི་ཚོགས། ཨ་ནི་འདི་ཡང་བྱེད་སྒྲ་བྱས། རྣམ་དབྱེ་གི་ནང་ནས་རྣམ་དབྱེ་གསུམ་པ་བྱེད་སྒྲ། ཕྲད་ཀྱི་ནང་ནས་ཨི་ལྡན་གྱི་ཕྲད་ས་མཐའ་ཅན། འདི་སྨན་པ་ཟེར་ཡ་དེ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས། མིང་གི་ཚོགས་ལ་ཡང་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་འབྲེལ་བ་དང་བྱ་ཚིག་དང་མ་འབྲེལ་བ་གཉིས་ཀྱི་ནང་ནས་བྱ་ཚིག་དང་འབྲེལ་བའི་གི་མིང་། ད་འདི་སྨན་པ་ཟེར་དེ་བྱ་ཚིག་དང་འབྲེལ་བའི་མིང་། ད་ནི་རྣམས་ཟེར་ཡ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་ག་རེ་ཡིན་ཟེར་ན་ཕྲད་དང་རྣམ་དབྱེ་གཉིས་ཀྱི་ནང་ནས་ག་རེ་ཟེར་དགོས་རེད། ཚིག་ཕྲད། འོ་དོ། སུམ་ཅུ་པའི་དངོས་བསྟན་མ་ཡིན་པའི་གི་ཚིག་ཕྲད། ཨ་ནི་བོད་ཟེར་དེ་བྱ་ཚིག་བྱས། ནས་ཟེར་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་ཨ་ནི་ནད་སྒྲ་ལྷག་བཅས་ལ་འཇུག་པའི་གི་ཚིག་ཕྲད་ཡིན། འོ་དེ་འདི་རྣམ་དབྱེ་བཞག་ན་ཡང་འགྲིག་གི་རེད། ད་རྣམ་དབྱེ་བཞག་ན་ཡང་འགྲིག་གི་རེད། ཨ་ནི་འདི་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས། ལ་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས། ཅི་ཟེར་ཡ་དེ་ཕྲད་དང་རྣམ་དབྱེ་ཚོགས། ས་དེ་བྱེད་སྒྲ་དེ་རེད་བ། ཕྲད་དང་རྣམ་དབྱེ་ཚོགས། དེ་ལ་ཕྲད་དང་རྣམ་དབྱེ་ཚོགས་གཅིག་གཉིས་གསུམ་བཞི་མཉམ་དུ་ལ་མཐར་ཆགས་སུ་སླེབས་སོང་རེད་ད། འདི་དེ་འདི་སྒྲ་རེད། ལ་དེ་ལ་དོན་གྱི་ཕྲད་རེད། ཅི་དེ་གང་སྒྲ་རེད། འདི་བྱེད་སྒྲ་རེད་བ། འོ་འདུག་བྱས་ནས། ཨ་ནི་འདིའི་རྗེས་སུ་ཕན་ཟེར་དེ་བྱ་ཚིག་རེད་བ། དེ་དུས་འདི་ལ་ཅིས་ཕན་ཟེར་བ། དེ་དུས་འདི་ལ་སྒྲ་དེ་གི། ལ་སྒྲ་དེ་ལ་དོན་གྱི་ཕྲད་དེ། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཟེར་དུས་འདི་ལ་ཕན་ཟེར་དུས་གང་ལ་ཕན་པའི་གི་ཡུལ་དེ་བསྟན་གྱི་འདུག་བ། དེ་ཡིན་པ་སོང་ཙང་འདི་རྣམ་དབྱེ་གཉིས་པ་ཡིན། དེ་ནི་འདི་བྲིས་པ་འདི་འགྲོ་ཞིང་ཨ་ནི་ས་དེ་ཨ་ནི། ཕྲད་དང་རྣམ་དབྱེ་གི་ཚོགས་གཉིས་ཀྱི་ནང་ནས་ཨ་ནི། ཕྲད་དང་རྣམ་དབྱེ་གི་ག་རེ་ཟེར་དགོས་རེད། ཚོགས་གསུམ་གྱི་ནང་ནས་ཕྲད་དང་རྣམ་དབྱེ་གི་ཚོགས་ཡིན། ཕྲད་དང་རྣམ་དབྱེ་གི་ཚོགས་གཉིས་ཀྱི་ཕྲད་ཀྱི་ནང་ནས་ག་རེ་ཡིན་ཟེར་ན་ཨི་ལྡན་གྱི་ཕྲད་ས་མཐའ་ཅན་ཡིན། ཨ་ནི་ཨི་ལྡན་གྱི་ཕྲད་ས་མཐའ་ཅན་དེ་ག་རེ་ལ་འཇུག་པ་ཡིན་ཟེར་ན། ཨ་ནི་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཡིན། ཨི་ལྡན་གྱི་ཕྲད་ས་མཐའ་ཅན་རྒྱུ་མཚན་སྟོན་པ་ཡིན། ཁ་སང་རྒྱུ་མཚན་སྟོན་པའི་གི་ཕྲད་ཡིན། ད་འདི་རྣམ་དབྱེ་ཡང་ཨེ་ཡིན་ཟེར་ན་རྣམ་དབྱེ་ཡང་ཡིན། ཁ་སང་ངས་ཞུས་ཡོད་པ། སྐབས་སུ་བབ་པའི་རྒྱུ་མཚན་རྣམ་པར་དབྱེ་བ་ཏག་ཏག་ཡོད་རེད། ད་འདི་བྱེད་སྒྲ་འདི་ལ་སྐབས་སུ་བབ་པའི་རྒྱུ་མཚན་རྣམ་པར་དབྱེ་བ་ཏག་ཏག་ལྡན་གྱི་རེད། འདི་ཡིན་པ་སོང་ཙང་རྒྱུ་མཚན་རྣམ་པར་དབྱེ་བ་ཡིན་པ་སོང་ཙང་ད་རྣམ་དབྱེ་10་པ་11་ག་རེ་བཞག་ན་ཡང་འགྲིག་རེད། 12་ལ་སོགས་པ་དེ་རྒྱུ་མཚན་སྟོན་པའི་རྣམ་དབྱེ་ཡིན། རྒྱུ་མཚན་དེ་རྣམ་པར་དབྱེ་འགྲོ་གི་འདུག་བ། བྲིས་པས། བྲིས་པའི་རྒྱུ་འདི་འདུག་བ། བྲིས་པས་འདི་མང་པོ་བཤད་མ་བྱས། འདིའི་རྗེས་སུ་ནས་ཟེར་ཡ་དེ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས། དེ་ཡང་ཆོས་ཅན་བརྗོད་པའི་མིང་། ཨ་ནི་བྱ་ཚིག་དང་འབྲེལ་བ་དང་མ་འབྲེལ་བ་གཉིས་ཀྱི་ནང་ནས་བྱ་ཚིག་དང་འབྲེལ་བའི་མིང་ཡིན། བྱ་ཚིག་ན་བ་དང་འབྲེལ་འདུག་བ། ཨ་ནི་འདིའི་ཟེར་དེ་གོང་དུ་བཤད་པ་ནང་བཞིན། ཕྲད་དང་རྣམ་དབྱེ་ཚོགས། ལ་དེ་ཡང་གོང་དུ་བཤད་པ་ནང་བཞིན་ཕྲད་དང་རྣམ་དབྱེ་ཚོགས། ཉ་ཟེར་དེ་མིང་གི་ཚོགས། རོ་ཧི་ཏ་ཟེར་དེ་མིང་གི་ཚོགས། ཨ་ནི་ཉ་རོ་ཧི་ཏ་ཟེར་ནས་མཉམ་དུ་བརྩིས་བཞག་ན་ཡང་འགྲིག་རེད། ཉ་གི་མིང་རེད་བ། རོ་ཧི་ཏ་ཟེར་དེ་ཉ་དེ་གི་མིང་རེད། ཉ་ཟེར་ན་ཧ་གོ་རེད་བ། ཆུ་ནང་ལ་འགྲོ་བའི་སྲོག་ཆགས་དེ་རེད་བ། ཉ་རོ་ཧི་ཏ་ཟེར་དེ་མིང་གི་ཚོགས། དེ་ཡང་ཆོས་ཅན་བརྗོད་པའི་མིང་། ཨ་ནི་དེ་ཡང་བྱ་ཚིག་དང་མ་འབྲེལ་བ་མིང་རྐྱང་། ཨ་ནི་ཡི་ཟེར་དེ་ཕྲད་དང་རྣམ་དབྱེ་ཚོགས། དེ་ཡང་འབྲེལ་སྒྲ། ཤ་ཟེར་དེ་ཨ་ནི་མིང་གི་ཚོགས། དེ་ཡང་ཆོས་ཅན་བརྗོད་པའི་མིང་། དེ་ཡང་བྱ་ཚིག་དང་མ་འབྲེལ་བ་མིང་རྐྱང་། ཡོད་ཟེར་དེ་ཕྲད་དང་རྣམ་དབྱེ་གི་ཚོགས། ཕྲད་དང་རྣམ་དབྱེ་གི་ཚོགས་ཡིན་ན་ཨ་ནི་ག་རེ་ཡིན་ཟེར་ན། ཨ་ནི་སྒྲུབ་སྒྲ། དགག་སྒྲ་གི་ལྡོག་ཕྱོགས་སྒྲུབ་སྒྲ་བྱས། ཨ་ནི་ན་ཟེར་ཡ་དེ་ཡང་ཕྲད་དང་རྣམ་དབྱེ་གི་ཚོགས། ཚིག་ཕྲད་རེད་བ། ཚིག་ཕྲད་ན་དེ། ཨ་ནི་དེའི་རྗེས་སུ། གཞན་ཟེར་ཡ་དེ་ཨ་ནི་མིང་གི་ཚོགས། མིང་གི་ཚོགས་ཆགས་སོང་། དེ་ཡང་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། གང་ཟེར་ཡ་དེ་སྤྱི་སྒྲ་རེད་བ། ཕྲད་དང་རྣམ་དབྱེ་གི་ཚོགས། ཨ་ནི་ནས་ཟེར་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། མིང་གི་ཚོགས། མིང་གི་ཚོགས་ལ་ཡང་བྱ་ཚིག་དང་འབྲེལ་བ་དང་མ་འབྲེལ་བ་གཉིས་ཀྱི་ནང་ནས་བྱ་ཚིག་དང་འབྲེལ་བའི་མིང་། བྱ་ཚིག་ན་བ་དང་འབྲེལ་གྱི་འདུག་བ། ཨ་ནི་ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། ཀྱིས་ཟེར་ཡ་དེ་ཕྲད་དང་རྣམ་དབྱེའི་ཚོགས། འབྲེལ་སྒྲ་རེད་འདུག་བ། ས་བོ་ས་རྐྱང་། བྲིས་ཟེར་ཡ་དེ་མིང་གི་ཚོགས། མིང་རེད་འདུག་བ། མིང་དེ་ལ་ཡང་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དང་མ་འབྲེལ་བའི་མིང་གཉིས་ཀྱི་ནང་ནས་བྱ་ཚིག་དང་འབྲེལ་བའི་མིང་། བྱ་ཚིག་དེ་ཡང་བྱེད་མེད་ལས་ཚིག་དང་འབྲེལ་བའི་མིང་། ད་མར་འོག་ནས་ཞིབ་ཆ་སླེབས་ཀྱི་རེད་བ། ཨ་ནི་ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། ནས་དེ་ཡང་ཆོས་ཅན་བརྗོད་པའི་མིང་ཡིན་ལ། བྲིས་ཟེར་ཡ་དེ་ཡང་ཆོས་ཅན་བརྗོད་པའི་མིང་ཡིན། ཀྱིས་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས། ད་དེ་ཕྲད་ཡང་ཡིན་ལ་རྣམ་དབྱེ་ཡང་གཉིས་ཀ་ཡིན་པ་རེད། རྣམ་དབྱེ་གི་ནང་ནས་རྣམ་དབྱེ་གསུམ་པ་བྱེད་སྒྲ་རེད་བ། ཕྲད་ཀྱི་ནང་ནས་ཨི་ལྡན་གྱི་ཕྲད་ས་མཐའ་ཅན། ནས་ཟེར་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ནས་སྒྲ་ལྷག་བཅས་ལ་འཇུག་པ། ཕྲད་དང་རྣམ་དབྱེ་ཚོགས། མིའི་ཟེར་དེ་ད་དགག་སྒྲ། ཕྲད་དང་རྣམ་དབྱེ་ཚོགས་དགག་སྒྲ་རེད་བ་དེ། འདི་ར་ཟེར་དེ་མི་ཤེས་པར་འདུག་ཟེར་དེ། ར་ཟེར་དེ་ཕྲད་དང་རྣམ་དབྱེ་གི་ཚོགས། ལ་དོན་གྱི་ཕྲད། ཕྲད་ཀྱི་ནང་ནས་རྣམ་དབྱེ་གི་ནང་ནས་རྣམ་དབྱེ་གཉིས་པའི་ནང་གསེས་དེ་ཉིད་ཟེར། ད་གཉིས་པའི་ནང་གསེས་ལ་འགྲོ་གི་ཡོད་ན་མེད་ན། མདོར་ན་དེ་ཉིད་རེད། རྣམ་དབྱེའི་ནང་ནས། འདུག་ཟེར་དེ་ཚོགས་གསུམ་གྱི་ནང་ནས་ཕྲད་དང་རྣམ་དབྱེ་གི་ཚོགས། ཨ་ནི་ཚིག་ཕྲད་རེད། ཚིག་ཕྲད། ཚིག་ཕྲད་ཀྱི་ནང་ནས་ཡང་ག་རེ་རེད་ཟེར་ན། ཚིག་ཕྲད་སྒྲུབ་སྒྲ། ད་གིན་ཡོད་ཟེར་བ་དང་གཅིག་པ་རེད། དེ་སྒྲུབ་སྒྲ་རེད། ད་དགག་སྒྲ་གི་ལྡོག་ཕྱོགས་སྒྲུབ་སྒྲ་བྱས། ཕྲད་དང་རྣམ་དབྱེ་གི་ཚོགས་རེད་ད་དེ། ཨ་ནི་འདི་ས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་འདི་དང་གཅིག་པ་གཅིག་རྐྱང་། བྱེད་སྒྲ། རྒྱུ་མཚན་ལ་འཇུག་པ་རེད་བ། ཨི་ལྡན་གྱི་ཕྲད་ས་མཐའ་ཅན་རྒྱུ་མཚན་ལ་འཇུག་པ་ཡིན་པ་སོང་ཙང་འདི་ཕྲད་དང་རྣམ་དབྱེ་གི་ཚོགས། ཕྲད་ཡང་ཡིན་ལ་རྣམ་དབྱེ་ཡང་ཡིན། རྒྱལ་པོ་ཟེར་དེ་གོང་དུ་ཞུས་པ་ནང་བཞིན་མིང་གི་ཚོགས། ཆོས་ཅན་བརྗོད་པའི་མིང་། ཨ་ནི་བྱ་ཚིག་དང་འབྲེལ་བའི་མིང་། འདི་ས་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་ཨ་ནི་བྱེད་སྒྲ་རེད་བ། ལས་སླ་པོ་འདུག་བ། ནི་དུས་བཟང་། དུས་བཟང་ཟེར་ནས་ཁ་ཁ་བྱས་ན། དུས་ཟེར་ཡ་དེ་མིང་། བཟང་ཟེར་ཡ་དེའང་མིང་། དེ་དུས་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། བཟང་ཟེར་ཡ་དེ་ཆོས་བརྗོད་པའི་མིང་། དུས་ཟེར་ཡ་དེ་ཁྱད་གཞི་བརྗོད་པའི་མིང་། བཟང་ཟེར་ཡ་དེ་ཁྱད་ཆོས་བརྗོད་པའི་མིང་། ཨ་ནི་ལ་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས། ཕྲད་དང་རྣམ་དབྱེ་གི་ཚོགས་ཡིན་ན་ལ་དོན་གྱི་ཕྲད། དེ་ཡང་རྣམ་དབྱེ་ཡིན་པ་ཡིན་ན་དུས་བཟང་ལ་བབས་ཟེར་གྱི་འདུག་བ། ལ་དོན་གྱི་ནང་ནས་དེ་ཉིད། དེའི་རྗེས་སུ། རྣམ་དབྱེ་གི་ནང་ནས་རེད་ད། རྣམ་དབྱེ་གི་ནང་ནས་དེ་ཉིད། དེའི་རྗེས་སུ་ཡི་ཟེར་ཡ་དེ་འབྲེལ་སྒྲ། ཕྲད་དང་རྣམ་དབྱེ་ཚོགས་ཡིན་པ་རེད་བ། དེ་ནི་སྔ་དྲོ་ཟེར་ཡ་དེ་མིང་གི་ཚོགས། མིང་རེད་བ། མིང་ལ་ཡང་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་འབྲེལ་བ་དང་མ་འབྲེལ་བ་གཉིས་ཀྱི་ནང་ནས་བྱ་ཚིག་དང་མ་འབྲེལ་བའི་མིང་། ཨ་ནི་དེའི་རྗེས་སུ་འཕྲུལ་ཟེར་ཡ་དེ། མིང་། དེའང་བྱ་ཚིག་དང་འབྲེལ་བའི་མིང་། ད་འདི་བྱ་ཚིག་དང་འབྲེལ་བའི་མིང་རེད་ད། ཁྲུས་བྱས་ཟེར་ཏེ་བྱ་ཚིག་དེ་འདི་རེད་བ། འདི་མིང་རེད། བྱ་ཚིག་མ་རེད་ད། བྱ་ཚིག་དང་འབྲེལ་བའི་མིང་རེད། ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། ཨ་ནི་གོས་གསར་པ་ཟེར་གྱི་འདུག་བ། གོས་ཟེར་ཡ་དེ་མིང་། གསར་པ་ཟེར་ཡ་དེའང་མིང་། གོས་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། གསར་པ་ཟེར་ཡ་དེ་ཆོས་བརྗོད་པའི་མིང་། གོས་ཟེར་ཡ་དེ་ཁྱད་གཞི་བརྗོད་པའི་མིང་། གསར་པ་ཟེར་ཡ་དེ་ཁྱད་ཆོས་བརྗོད་པའི་མིང་ཡིན། འདུག་བྱས་ནས་བྱེ་བྲག་ཏུ་ཕྱེ་ནས་ཤེས་པ་བྱེད་དགོས་རེད་ད། ཨ་ནི་གོས་ཟེར་ཡ་དེ་བྱ་ཚིག་དང་འབྲེལ་བ་དང་མ་འབྲེལ་བ་གཉིས་ཀྱི་ནང་ནས་བྱ་ཚིག་དང་མ་འབྲེལ། ག་རེ་ཟེར་དགོས་རེད། བྱ་ཚིག་དང་འབྲེལ་བའི་མིང་། ག་རེ་ཟེར་དགོས། གོས་ཟེར་ཡ་བརྗོད་པ། འོ་དེ་འདྲ་ཞིག་ལབ་ན་འགྲིག་གི་རེད། ཨ་ནི་གསར་པ་ཟེར་ཡ་དེ་བྱ་ཚིག་དང་མ་འབྲེལ་བའི་མིང་། མིང་རྐྱང་། འོ་འདུག་བྱས་ནས། དེ་ནི་ག་རེ་ཟེར། འོ་གསོ་སྦྱོང་འདི་བྱས་སོ། ད་འདི་བྱ་ཚིག་དེ་ཞུ་མི་དགོས་བྱས། བྱ་ཚིག་གྱོན་ཟེར་ཡ་དེ་བྱ་ཚིག་ཡིན་པ་ཤེས་བྱ་རེད་བ། གསོ་སྦྱོང་ཟེར་ཡ་དེ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས། མིང་ཡིན། ཆོས་ཅན་བརྗོད་པ་དང་ཆོས་བརྗོད་པ་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་ཡིན། བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དང་མ་འབྲེལ་བའི་མིང་གཉིས་ཀྱི་ནང་ནས་བྱ་ཚིག་དང་འབྲེལ་བའི་མིང་ཡིན། འདི་གསོ་སྦྱོང་ཟེར་དེ་བྱ་ཚིག་དང་འབྲེལ་བའི་མིང་རེད་བ། འདི་བླངས་ཟེར་དེ་བྱ་ཚིག་རེད། འདི་ཡིན་པ་སོང་ཙང་འདི་གསོ་སྦྱོང་ཟེར་དེ་བྱ་ཚིག་རེད་ཟེར་ན་འགྲིག་གི་ཡོད་མ་རེད་ད། འདི་ཡིན་པ་སོང་ཙང་བྱ་ཚིག་འདི་བླངས་ཟེར་དེ་བཞག་པ་རེད། ལོ་སོང་ཨ། གསོ་སྦྱོང་ཟེར་དེ་ཆོས་ཅན་བརྗོད་པའི་མིང་། འདིའི་རྗེས་སུ་དཀོན་མཆོག་ཟེར་དེ་མིང་། མིང་གི་ནང་ནས་ཡང་ཆོས་ཅན་བརྗོད་པའི་མིང་། ད་ཁོ་བྱེ་བྲག་ཏུ་བཀར་བཞག་ན་ཚེག་ཁྱིམ་གཉིས་ལས་གྲུབ་པའི་མིང་རེད། ཚེག་ཁྱིམ་དང་པོ་དཀོན། ཚེག་ཁྱིམ་གཉིས་པ་མཆོག་རེད་བ། འདི་ཡིན་པ་སོང་ཙང་ཁོ་བྱེ་བྲག་ཏུ་བཀར་ན་དཀོན་ཟེར་དེ་ཆོས་ཅན་ཆོས་བརྗོད་པའི་མིང་རེད། མཆོག་ཟེར་དེ་ཡང་ཆོས་བརྗོད་པའི་མིང་རེད། ཆོས་བརྗོད་པའི་མིང་གཉིས་ཚུར་ཚོགས་ཡོང་དུས་ཨ་ནི་དཀོན་མཆོག་འགྲོ་གི་རེད། དེ་དཀོན་མཆོག་ལ་ཡོང་དུས་ཡང་ཆོས་ཅན་བརྗོད་པའི་མིང་ཆགས་འགྲོ་གི་རེད། འོ་འདུག་ཅེས་ཞིབ་ཕྲ་མཁྱེན་པ་བྱེད། ཨ་ནི་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དང་མ་འབྲེལ་བའི་མིང་གཉིས་ཀྱི་ནང་ནས་བྱ་ཚིག་དང་འབྲེལ་བའི་མིང་མ་རེད། བྱ་ཚིག་དང་མ་འབྲེལ་བའི་གི་མིང་རྐྱང་ཡིན། ཨ་ནི་ལ་ཟེར་ཡ་དེ་ཕྲད་དང་རྣམ་དབྱེ་ཚོགས། ལ་དོན་གྱི་ཕྲད་རེད་བ། ཧ་མ་གོ་མཁན་མི་འདུག་ཨ་ནི་མཆོད་པ་ཟེར་ཡ་དེ་མིང་། མིང་གི་ཚོགས། དེ་ཡང་ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་འབྲེལ་བ་དང་མ་འབྲེལ་བ་གཉིས་ཀྱི་ནང་ནས་བྱ་ཚིག་དང་འབྲེལ་བའི་མིང་། འོ་འདུག་བྱས་ནས། དེའི་རྗེས་སུ་རྒྱ་ཟེར་ཡ་དེ་དང་ཆེན་པོ་ཟེར་ཡ་གཉིས་འདུག་བ། རྒྱ་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། ཆེན་པོ་ཟེར་ཡ་དེ་ཆོས་བརྗོད་པའི་མིང་། འོ་འདུག་བྱས་ནས། ཆེན་པོ་ག་རེ་གི་ཁྱད་ཆོས་རེད་ཟེར་ན་རྒྱ་དེ་གི་ཁྱད་ཆོས་རེད་བ། རྒྱ་དེ་ལ་ཁྱད་ཆོས་ག་རེ་ཡོད་ཟེར་ན་ཆེན་པོ་དེ་ཡོད་རེད་བ། ཨ་ནི་དེ་རྒྱ་དང་ཆེན་པོ་དེ་གཉིས་ཀ་ཡང་བྱ་ཚིག་དང་མ་འབྲེལ་བའི་མིང་། འོ་འདུག་བྱས་ནས་ཞིབ་ཆ་མཁྱེན་པ་བྱས། ཨ་ནི་དེ་དཀོན་མཆོག་ལ་མཆོད་པ་རྒྱ་ཆེན་པོ་ཕུལ་ཟེར་གྱི་འདུག་དེ་ཡིན་པ་ད་དེ་བརྗོད་པ་དེ་ཆ་ཚང་འགྲོ་བཞག་དུས་དེ་ལ་དེ་ག་རེ་ཆགས་འགྲོ་ཟེར་ན་རྣམ་དབྱེ་གཉིས་པ། རྣམ་དབྱེ་གི་ནང་ནས་རྣམ་དབྱེ་གཉིས་པ། ཚིག་ཕྲད་ཀྱི་ནང་ནས་ལ་དོན་གྱི་ཕྲད། འོ་འདུག་བྱས། དེའི་རྗེས་སུ་གསོལ་བ་ཟེར་ཡ་དེ། གསོལ་བ་ཟེར་ཡ་དེ། མིང་གི་ཚོགས། མིང་རེད་ད། བྱ་ཚིག་མ་ཡིན་པ་བྱས། ད་ལྟ་སྐབས་སུ་བབ་པ་མིང་། མིང་ལ་ཡང་ཆོས་ཅན་བརྗོད་པ་དང་ཆོས་བརྗོད་པ་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། དྲག་པོ་ཟེར་ཡ་དེ་ཨ་ནི་ཆོས་བརྗོད་པའི་མིང་། དྲག་པོ་ཟེར་ཡ་དེ་ག་རེ་གི་ཆོས་རེད་ཟེར་ན་གསོལ་བ་དེ་གི་ཆོས་རེད་བ། གསོལ་བ་དེ་ལ་ཁྱད་པར་གྱི་ཆོས་ག་རེ་ཡོད་རེད་ཟེར་ན་དྲག་པོ་ཡོད་རེད་བ། དེ་ཡིན་དུས་གསོལ་བ་ཟེར་ཡ་དེ་ཁྱད་གཞི་བརྗོད་པའི་མིང་དང་དྲག་པོ་ཟེར་ཡ་དེ་ཁྱད་ཆོས་བརྗོད་པའི་མིང་། གསོལ་བ་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་དང་དྲག་པོ་ཟེར་ཡ་དེ་ཆོས་བརྗོད་པའི་མིང་། ཨ་ནི་གསོལ་བ་ཟེར་ཡ་དེ་བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དང་མ་འབྲེལ་བའི་མིང་རྐྱང་གཉིས་ཀྱི་ནང་ནས་བྱ་ཚིག་དང་འབྲེལ་བའི་མིང་ཡིན། བྱ་ཚིག་དང་ཐད་ཀར་ཁོ་ར་འགྲིག་བཞག་འདུག་བ། བྱ་ཚིག་ཁ་ཐུག་ཁོ་ར་མིང་ལ་འགྲོ་བཞག་འདུག་བ། ཨ་ནི་དྲག་པོ་ཟེར་ཡ་དེ་བྱ་ཚིག་དང་མ་འབྲེལ་བའི་མིང་རྐྱང་ཡིན། བཏབ་ཟེར་ཡ་དེ་འགྲོ་བ། ཨ་ནི་ནས་ཟེར་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས། དེའི་རྗེས་སུ་དག་ཟེར་ཡ་དེ་ཚོགས་གསུམ་གྱི་ནང་ནས་མིང་། མིང་གི་ཚོགས། དེ་ལ་ཡང་ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་འབྲེལ་བ་དང་མ་འབྲེལ་བ་གཉིས་ཀྱི་ནང་ནས་བྱ་ཚིག་དང་མ་འབྲེལ་བའི་མིང་ཡིན་ཟེར་ན་ཡང་འགྲིག་གི་རེད། ད་བྱ་ཡང་དག་དངོས་པོ་ཐམས་ཅད་དག་ལ་དག་ཟེར་དུས་དེའི་སྐབས་སུ་ཡང་བྱ་ཚིག་དང་འབྲེལ་བ་བཞག་ན་ཡང་འགྲིག་གི་རེད། ད་དེའི་རྗེས་སུ་མ་ཐག་ཟེར་གྱི་འདུག་བ། དེ་མ་ཐག་ཟེར་དེ་ད་དེ་མཁྱེན་དགོས་རེད་ད། ད་གེགས་སེལ་བོགས་འདོན་སླེབས་ཡོང་གི་འདུག་བ། ཤི་མ་ཐག་ཟེར་འདི་མ་ཐག་ཟེར་གྱི་འདུག་བ། འདི་ཚོགས་གསུམ་གྱི་ནང་ནས་ག་རེ་ཡིན་ཟེར་ན་ཕྲད་དང་རྣམ་དབྱེ་གི་ཚོགས་ཡིན། ཚིག་ཕྲད་ཡིན། འོ་འདུག་བྱས་ནས་ངེས་པར་དུ་མཁྱེན་པ་བྱེད་དགོས་རེད་ད། འདི་མ་ཐག་ཟེར་དེ་ཤི་ཟེར་ཡ་དེ་བྱ་ཚིག་རེད་བ། ད་སུ་ཡིན་ན་ཧ་གོ་ར། འདི་མ་ཐག་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས་ཡིན་ཟེར་ནས་ངེས་པར་དུ་མཁྱེན་ཤེས་པ་བྱེད་དགོས་རེད་ད། གང་ཡིན་ཟེར་ན་ཕྲད་དང་རྣམ་དབྱེ་ཚོགས་ཏག་ཏག་འགྲིག་གི་འདུག་བ། ཚིག་གཞན་དང་ཕྲད་ན་དོན་སྟོན་ལ། མ་ཕྲད་ན་དོན་གང་ཡང་མི་སྟོན་པ། ཏག་ཏག་འདུག་བ། འདི་མ་ཐག་ཟེར་ཡ་དེ་ཚིག་གཞན། བྱ་ཚིག་དེ་དང་ཕྲད་ཡོང་དུས་དོན་དག་ཅིག་སྟོན་གྱི་འདུག་ཤི་མ་ཐག་ཟེར་དུས་ཏག་ཏག་དོན་དག་སྟོན་གྱི་རེད། ཡིན་ན་ཡང་ཁོ་རང་གཅིག་པོ་ཅིག་མ་ཐག་ཟེར་ནས་ཁོ་རང་གཅིག་པོ་བཞག་བཞག་ན་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། གང་ཞིག་རང་གི་དོན་མེད་ཅིང་། དོན་གྱི་མིང་ལ་གསལ་བྱེད་པ་ཏག་ཏག་ཆགས་བསྡད་ཡོད་རེད་ད། གང་ཞིག་རང་གི་དོན་མེད་པ་རེད། ཁོ་རང་གཅིག་པོ་བཞག་ན། ཡིན་ན་ཡང་འདི་ཚིག་གཞན་ཤི་ཟེར་བ་དེ་གི་རྗེས་ལ་ཁོ་ཕྲད་སོང་བ་ཡིན་ན། མཇུག་ལ་ཕྲད་སོང་བ་ཡིན་ན་དེ་ཁོ་གི་དོན་དག་སྟོན་གྱི་རེད། དེ་ཡིན་པ་སོང་ཙང་འདི་ཚིག་ཕྲད་རེད། གལ་སོང་ཤི་མ་ཐག་ཟེར་ནས། ད་དེ་ནང་བཞིན་ད་དེ་མ་ཐག་ཟེར་དེ་ཚིག་ཕྲད་ཡིན་དུས། ཡིན་གཅིག་དུས་དང་རྣམ་པ་ཀུན་ཏུ་ཤི་རང་ལ་ཕྲད་དེ་དགོས་མ་རེད་བ། དེ་ག་ནང་བཞིན་སྐྱེས་མ་ཐག་ཟེར་དང་། སྐྱེས་མ་ཐག་ཏུ་ཆོས་དང་འཕྲད་པར་ཤོག་ཟེར། འོ་འདུག་བཞིན་ཤི་མ་ཐག་སྐྱེས་མ་ཐག་དེ་མ་ཐག་འགྲོ་མ་ཐག་ད་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐག་ཟེར། ད་དེ་འདུག་ཙ་ནི་མ་ཐག་ཟེར་དེ་ག་བ་བྱ་ཚིག་མང་པོ་ཞེ་པོ་ཅིག་ལ་བྱ་ཚིག་ཆ་ཚང་ལ་སྦྱར་ཡ་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་མ་ཐག་ཟེར་དེ་ཚོགས་གསུམ་གྱི་ནང་ནས་ད་ག་རེ་རེད་ཟེར་ན་ཕྲད་དང་རྣམ་དབྱེ་གི་ཚོགས་རེད་ད། སུམ་ཅུ་པའི་དངོས་བསྟན་གྱི་ཚིག་ཕྲད་14ནང་ལ་ཡོད་རེད་པས་ཟེར་ན་ཡོད་མ་རེད་ད། འོ་འདུག་བྱས་ནས། ད་དེའི་རྗེས་སུ་ཆུ་ཀླུང་ཟློག་བྱེད། ཆུ་ཀླུང་མདོག་ཅན་ཟེར་དེ་མིང་གི་ཚོགས། མིང་རེད་བ། ཆུ་ཀླུང་འདི་གི་མིང་ལ་ག་ལབ་རེད། མདོག་ཅན་ཟེར་བ། ཆུ་ཀླུང་ཆུ་ཀླུང་རང་ཆུ་ཀླུང་མདོག་ཅན། དེ་ཡང་ཨ་ནི་ཆོས་ཅན་བརྗོད་པའི་མིང་། དེ་ཡང་བྱ་ཚིག་དང་འབྲེལ་བའི་མིང་། བྱ་ཚིག་ག་རེ་འདུག་མདོག་ཟེར་བའི་བྱེད་མེད་ལས་ཚིག་དེ་དང་འབྲེལ་འདུག་བ། འོ་འདུག་དེ་ག་ནང་བཞིན་བྱེད་ཟེར་བ་དེ་བྱེད་འབྲེལ་ལས་ཚིག་དེ་དང་འབྲེལ་འདུག་བ། དེའི་རྗེས་སུ་དུ་ཟེར་དེ་ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་ཚིག་ཕྲད་ལ་དོན་བྱས། རོ་ཡི་དང་སྐྱེ་བ་ལ་དོན་གྱི་ནང་ནས་ཡང་ཨ་ནི་རྣམ་དབྱེ་གཉིས་པ་བྱས། ག་སོང་། འོ་འདུག་བྱས་ནས་བྱེ་བྲག་ཏུ་ཕྱེ་ནས་ངོས་འཛིན་བྱེད་ཐུབ་པ་བྱེད་དགོས་རེད། ད་ཚིག་ཕྲད་14འི་ནང་ནས་ག་རེ་ཟེར་ན་ལ་དོན་རེད་ད་ཟེར། ཨ་ནི་རྣམ་དབྱེ་བརྒྱད་ཀྱི་ནང་ནས་ག་རེ་ཟེར་ན་རྣམ་དབྱེ་གཉིས་པ་རེད་ད་ཟེར། དེའི་རྗེས་སུ་ཉ་རོ་ཧི་ཏ་མིང་གི་ཚོགས། ཉ་གཅིག་གི་མིང་རེད་བ། ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། དེ་ར་ཟེར་གྱི་འདུག་བ། འདི་ར་དེ། ར་དེ་ཨ་ནི་ཕྲད་དང་རྣམ་དབྱེ་གི་ཚོགས། ར་དེ་ག་རེ་ཟེར་ན་སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་དུ་ཡིན་ཏེ་ལ་དོན་གྱི་ཕྲད་རེད། ཚིག་ཕྲད་14འི་ནང་ནས། རྣམ་དབྱེའི་ནང་ནས་ག་རེ་ཟེར་ན་རོ་ཧི་ཏར་སྐྱེས་ཟེར་གྱི་འདུག་བ། རོ་ཧི་ཏར་སྐྱེས་ཟེར་དུས་སྐབས་སུ་འདི་རྣམ་དབྱེ་འདི་ག་རེ་ཟེར་ན་རྣམ་དབྱེ་ད་དེ་ཉིད་ག་སོ། རྣམ་དབྱེ་དེ་ཉིད། རྣམ་དབྱེ་བརྒྱད་ནང་ནས་གང་ཡང་མ་རེད། རྣམ་དབྱེ་དགུ་པ་བཞག་ན་འགྲིག་རེད། རྣམ་དབྱེ་དགུ་པ་དེ་ཉིད། ཡང་ན་རྣམ་དབྱེ་10པ་བཞག་ན་འགྲིག་རེད། 10པ་དེ་ཉིད། དེ་སྐྱེ་བ་དེ་འདི་ར་ཅིག་འདུག་བ། འདི་ར་དེ་འདི་ར་དེ་ཡང་འདི་ར་དང་གཅིག་པ་གཅིག་རྐྱང་བྱས་སྐྱེ་བར་འགྱུར་ཟེར། དེ་ཡང་དེ་ཉིད་ག་སོ། ཚིག་ཕྲད་ཀྱི་ནང་ནས་ལ་དོན་བྱས། རྣམ་དབྱེ་གི་ནང་ནས་རྣམ་དབྱེ་དེ་ཉིད། རྣམ་དབྱེ་དགུ་པ་10པ་ག་རེ་བཞག་ན་བཞག་དེའི་རྗེས་སུ་གཅིག་ཟེར་ཡ་དེ་ཚིག་ཕྲད་རེད། ཚིག་ཕྲད་ཞིང་སོགས། དེའི་རྗེས་སུ་ཅེས་ཟེར་ཡ་དེ་ཡང་ཚིག་ཕྲད་རེད། ཚིག་ཕྲད་ཞིང་སོགས་རེད་བ། དེའི་རྗེས་སུ་སྨོན་ལམ་ཟེར་ཡ་དེ་མིང་རེད། མིང་གི་ཚོགས། དེ་ཡང་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་འབྲེལ་བའི་མིང་དང་མིང་རྐྱང་གཉིས་ཀྱི་ནང་ནས་བྱ་ཚིག་དང་འབྲེལ་བའི་མིང་། བྱ་ཚིག་ག་རེ་དང་འབྲེལ། བྱ་ཚིག་སྨོན་དང་འབྲེལ་འདུག་བ། སྨོན་ལམ་འདི་སྨོན་ལམ་ཟེར་ཡ་དེ་བྱ་ཚིག་དང་འབྲེལ་བའི་མིང་རེད་ད། ཨ་ནི་བཏབ་ཟེར་ཡ་དེ་བྱ་ཚིག་བྱས། ཏེ་ཟེར་ཡ་དེ་ཚིག་ཕྲད། ཕྲད་དང་རྣམ་དབྱེའི་ཚོགས། དེ་ཡང་ག་རེ་ཟེར་ན་ལྷག་བཅས་རེད་བ། ཏེ་དེ་སྟེ་གསུམ་ལྷག་བཅས་ཏེ་ཟེར་ཏེ་ཚིག་ཕྲད་14འི་ནང་ནས། ད་རྣམ་དབྱེའི་ནང་ནས་ག་རེ་ཡིན་ཟེར་ན། དེ་རྣམ་དབྱེ་ཡིན་ཟེར་ན་འགྲིག་གི་རེད། དེ་རྣམ་དབྱེ་དེ་ནས་ཟེར་གྱི་འདུག་བ། ནས་སྒྲ་ལྷག་བཅས་ལ་འཇུག་པ་དེ་ཏེ་སྒྲ་ལྷག་བཅས་ལ་འཇུག་པ་རེད་བ། དེ་ཡང་རྣམ་དབྱེ་ཡིན་ཟེར་ན་འགྲིག་གི་རེད། ལྷག་མ་རྣམ་པར་དབྱེ་བ་བཞག་ན་ཡང་འགྲིག་གི་རེད། དེ་ག་ནང་བཞིན་བྱས་ནས། བྱ་བ་གཉིས་རྣམ་པར་དབྱེ་བ་བཞག་བྱ་བ་གཉིས་སྔ་ཕྱི། སྔ་ཕྱི་གི་བྱ་བ་གཉིས་རྣམ་པར་དབྱེ་བ་བཞག་ན་འགྲིག་ད་མདོར་ན་རྣམ་པར་དབྱེ་བའི་གི་དོན་དག་ཏག་ཏག་ཚང་གི་རེད། འདི་རྣམ་དབྱེ་ཡིན་ཟེར་ན་འགྲིག་གི་རེད། འདིའི་རྗེས་སུ་ཁང་བཟང་། ཁང་བཟང་། ཁང་ཟེར་དེ་ཁང་པ་རེད་བ། ཆོས་ཅན་བརྗོད་པའི་མིང་། བཟང་ཟེར་དེ་བཟང་པོ། ཆོས་བརྗོད་པའི་མིང་། འོ་འདུག་བྱས་ནས། ཡང་ན་ཁང་བཟང་ཟེར་དུས་སྐབས་སུ་ལ་མཉམ་དུ་བརྩིས་བཞག་ན་ཆོས་ཅན་བརྗོད་པའི་མིང་། འདི་གཉིས་ཀ་ཡང་བྱ་ཚིག་དང་མ་འབྲེལ་བའི་མིང་། འོ་འདུག་བྱས་ནས། མཁྱེན་པ་བྱས་ནས། ཁང་བཟང་ཨ་ནི་ཁྲུ་སྟོང་། ཁྲུ་ཟེར་དེ་ཆོས་ཅན་བརྗོད་པའི་མིང་། སྟོང་ཟེར་དེ་ཆོས་བརྗོད་པའི་མིང་། འདི་གཉིས་ཀ་ཡང་བྱ་ཚིག་དང་མ་འབྲེལ་བའི་མིང་། ཡོད་པ་ཟེར་དེ་ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་ཚིག་ཕྲད་ག་ཡིན་ཟེར་ན་སྒྲུབ་སྒྲ། ཡི་ཟེར་དེ་ཕྲད་དང་རྣམ་དབྱེ་གི་ཚོགས། ཡིད་བརྟན་གྱི་ཕྲད། དེ་ཡང་ག་རེ་ཟེར་ན་འབྲེལ་སྒྲ། ཁ་ཟེར་དེ་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་རྐྱང་། ནས་ཟེར་དེ། ཕྲད་དང་རྣམ་དབྱེ་གི་ཚོགས། ཕྲད་དང་རྣམ་དབྱེའི་ཚོགས་ནང་ནས་ག་རེ་ཟེར་ན་རྣམ་དབྱེ་ལྔ་པ་འབྱུང་ཁུངས། ཁ་ནས་མཆོང་མཆོང་ས་གི། ག་བ་ནས་མཆོང་ཟེར་ན་རྣམ་དབྱེ་ལྔ་པ་འབྱུང་ཁུངས་རེད་དོ། ནས་ཟེར་དེ། ཨ་ནི་ངོ་བོ་ཟེར་དེ་ད་དེ་ཞི་གནས་ལས་སོ། ཕྲད་དང་རྣམ་དབྱེ་གི་ཚོགས། ཨ་ནི་ཚིག་ཕྲད་14གི་ནང་ནས་སླར་བསྡུ་ཡིན། ད་དེ་རྣམ་དབྱེ་ཨེ་ཡིན་ཟེར་ན་རྣམ་དབྱེ་མ་ཡིན། མཁྱེན་སོང་། ཚིག་ཕྲད་ཁོ་ན་ཡིན་ལབ་དགོས་རེད། ད་དེ་རྣམ་དབྱེ་མ་ཡིན། ད་ཁ་སང་གོང་དུ་མང་པོ་ཞུས་ཚར་ཡོད་རེད་བ། འདི་ཞུས་པ་དེ་གོ་བ་དེ་ཡག་བོགས་འདོན་དགོས་རེད། ད་ཁྱེད་རྣམ་པ་གིས་བོགས་འདོན་ནས། འདི་རྣམ་དབྱེ་མ་ཡིན་ལ་ཚིག་ཕྲད་ཁོ་ན་ཡིན། གང་ཡིན་ཟེར་སླར་བསྡུ་ཁོ་རྣམ་པར་གང་དབྱེ་བསྡད་ཡ་གང་ཡང་མི་འདུག་བ། ཁོས་རྣམ་པར་གང་དབྱེ་གི་མི་འདུག་བ། སྐབས་དོན་དེ་གཞན་དང་མ་འདྲ་བ་སོ་སོར་རྣམ་པར་དབྱེ་བ་གང་ཡང་བྱེད་ཀྱི་མི་འདུག་ཁོ་རྫོགས་ཚར། འདི་འདི་སླར་ཚིག་ཕྲད་རེད། རྣམ་དབྱེ་མ་རེད། ད་དེའི་རྗེས་སུ་དེ་མ་ཐག་ཟེར་དུས་མཉམ་དུ་བརྩི་ཡ་མ་རེད། ད་དེ་མ་ཐག་ཟེར་ནས་མཉམ་དུ་བརྩི་བཞག་ན་ད་ཡང་ཁོ་དོན་དག་གོ་ཡ་ཡོད། གོ་ཡ་གང་ཡང་རུང་བ་ཞིག་གོ་འགྲོ་གི་འདུག་བ། འདི་མ་སོང་ཙང་ཚིག་ཆགས་འགྲོ། འདི་དེ་ཟེར་ཡ་འདི་ག་རེ་ཟེར་ན། ཕྲད་དང་རྣམ་དབྱེ་གི་ཚོགས། ཕྲད་དང་རྣམ་དབྱེ་གི་ཚོགས། ཚིག་ཕྲད་རེད་བ། དེ་སྒྲ་རེད་བ། དེ་སྒྲ། མ་ཐག་ཟེར་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཚིག་ཕྲད་རེད། གོ་འགྲོ་སོང་། འདི་དང་གཅིག་པ་རེད། ད་ཤི་མ་ཐག་དེ་མ་ཐག་སྐྱེས་མ་ཐག་བྲིས་མ་ཐག་ངས་དཔེར་བརྗོད་བྲིས་མ་ཐག་བསུབས་སོང་ཟེར། དེ་དེ་རེད། ག་རེ་ག་རེ་བཤད་བཤད་ཡོད་རེད་བ། འདི་མ་སོང་ཙང་འདི་དེ་ཟེར་དེ་ཕྲད་དང་རྣམ་དབྱེ་གི་ཚོགས་རེད། མ་ཐག་ཟེར་དེ་ཕྲད་དང་རྣམ་དབྱེ་ཚོགས་རེད། ད་འདི་གཉིས་ཀ་ཡང་ཚིག་ཕྲད་རེད། ད་ཚིག་ཕྲད། རྣམ་དབྱེ་མ་རེད། ཚིག་ཕྲད། ཨ་ནི་འདིའི་རྗེས་སུ་ཆུ་ཟེར་ཡ་དེ་མིང་། དེ་ཡང་ཆོས་ཅན་བརྗོད་པའི་མིང་། དེ་ཡང་བྱ་ཚིག་དང་མ་འབྲེལ་བའི་མིང་རྐྱང་། ཨ་ནི་དེ་ཟེར་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་སྒྲ་བྱས་ཚིག་ཕྲད། ར་ཟེར་ཡ་དེ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་ལ་དོན་གྱི་ཕྲད་བྱས། ཆུ་དེར་ཉ་དེ་འཛུལ་ཏེ་སྐྱེས་ཟེར་ཏེ། ལ་དོན་གྱི་ཕྲད་ཡིན་ན་རྣམ་དབྱེ་ག་རེ་ཡིན་ཟེར་ན་རྣམ་དབྱེ་གཉིས་པ། གལ་སོང་། རྣམ་དབྱེ་གཉིས་པ་ལས་སུ་བྱ་བ། ཉ་ཟེར་དེ་མིང་གི་ཚོགས། དེ་ཡང་ཆོས་ཅན་བརྗོད་པའི་མིང་། ད་དེ་དང་ར་གཉིས་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་གཉིས་ཀ་ཡང་ཚིག་ཕྲད་རེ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 ་བྱས། ད་གཅིག་པ་གཅིག་རྐྱང་རེད། ནས་ཟེར་ཡ་དེ་ཡང་ཚིག་ཕྲད་བྱས། ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་ག་རེ་ཟེར་ན། ནས་སྒྲ་ལྷག་བཅས་ལ་འཇུག་པ། འཛུལ་ནས་སྐྱེས། ཨ་ནི་དེ་ཟེར་དེ་དེ་སྒྲ། ཚིག་ཕྲད་བྱས། ནས་ཟེར་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན། ནས་སྒྲ་ལྷག་བཅས་ལ་འཇུག་པ་བྱས། མི་ཟེར་ཡ་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། ཡི་ཟེར་ཡ་དེ་ཨ་ནི་ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་འབྲེལ་སྒྲ་རེད་བ། ཨ་ནི་སྐྱེས་ཟེར་ཡ་དེ། ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། ཨ་ནི་དུ་ཟེར་ཡ་དེ། ཚིག་ཕྲད། ཚིག་ཕྲད་ནང་ནས་ཡང་ལ་དོན་གྱི་ཕྲད། དེ་ནས་ལ་དོན་གྱི་ཕྲད་ཡིན་ན་རྣམ་དབྱེ་ཡིན་དང་མ་ཡིན་ཟེར་རྣམ་དབྱེ་ཡང་ཡིན། སྐད་དུ་ཉ་རོ་ཡི་ལྟར་ཡིན། ཁ་ཚོ་སྐད་དུ་ང་ཉ་རོ་ཡི་ལྟར་ཡིན་པས། རྣམ་དབྱེ་ཡིན་ན་རྣམ་དབྱེ་ག་རེ་ཡིན་ཟེར་ན་དེ་ཉིད་ཡིན། གལ་སོང་ཨ། རྣམ་དབྱེ་གྱད་དངོས་བསྟན་གྱི་རྣམ་དབྱེ་གྱད་གང་ཡང་མ་ཡིན། འདི་དེ་ཉིད་ཡིན། ཨ་ནི། འདི་ང་ཟེར་ཡ་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། ཉ་རོ་ཧི་ཏ་ཟེར་ཡ་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། ཨ་ནི་ཡིན་པ་ཟེར་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཚིག་ཕྲད། ཚིག་ཕྲད་ནང་ནས་ཡང་དགག་སྒྲ་གི་ལྡོག་ཕྱོགས་སྒྲུབ་སྒྲ། དགག་སྒྲ་མིན་གྱི་ལྡོག་ཕྱོགས་ཡིན་པ་དེ། ཨ་ནི་ས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱུ་མཚན་སྟོན་པའི་གི་སྒྲ། ཨི་ལྡན་གྱི་ཕྲད་ས་མཐའ་ཅན་བྱས། དེ་ང་ཟེར་ཡ་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་། ཡི་ཟེར་ཡ་དེ་ཨ་ནི་འབྲེལ་སྒྲ་ཚིག་ཕྲད་བྱས། ཤ་ཟེར་ཡ་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། དེ་ལོངས་ལ་ཟོ་ཞིག་ཟེར་ལ་ཅིག་འདུག་བ། འོ་དེ་ལ་སྒྲ་དེ་ཚིག་ཕྲད་བྱས། ཨ་ནི་ཚིག་ཕྲད་ནང་ནས་ག་རེ་ཟེར་ན་ལ་སྒྲ་མཚམས་ག་སོ་ལ་སྒྲ་མཚམས་སྦྱོར་ལྷག་བཅས་ལ་འཇུག་པ་ཟེར། བྱ་བ་གཉིས་མཚམས་སྦྱོར་གྱི་འདུག་བ། འོ་འདུག་བྱས་ནས། ཨ་ནི་དེའི་རྗེས་སུ་ཞིག་ཟེར་ཡ་དེ་ཚིག་ཕྲད་བྱས། ཅེས་ཟེར་ཡ་དེ་ཚིག་ཕྲད་བྱས། དེ་གཉིས་པོ་དེ་ཚིག་ཕྲད་ཞིང་སོགས་རེད་བ། ཨ་ནི་འདི་སྨྲས་པས་ཟེར་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨི་ལྡན་གྱི་ཕྲད་ས་མཐའ་ཅན། རྒྱུ་མཚན་སྟོན་པ་ལ་འཇུག་པ། ཚིག་ཕྲད་རེད་བ། ཕྲད་ཡང་ཡིན་ལ་རྣམ་དབྱེ་ཡང་ཡིན། ཨ་ནི་འདིའི་རྗེས་སུ་ཐམས་ཅད་ཟེར་གྱི་འདུག་བ། འོ་དེ། ཐམས་ཅད་ཟེར་དེ་ག་རེ་ཡིན་ཟེར་ན་མིང་། མིང་གི་ཚོགས། གལ་སོང་བ། ཁ་སང་གོང་དུ་དུ་མ་ཟེར་དེ། མང་པོ་ཟེར་དེ། ཀུན་ཟེར། ཐམས་ཅད་ཟེར་དེ། ཡོངས་རྫོགས་ཟེར། ད་དེ་ཚོ་གཅིག་པ་རེད་བ། དེ་ཡིན་ཙང་ནི་འདི་ག་རེ་ཡིན་ཟེར་ན་མིང་གི་ཚོགས། མིང་གི་ཚོགས་ནང་ནས་ག་རེ་ཡིན་ཟེར་ན་ད་ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་ཀྱི་ནང་ནས་ཆོས་བརྗོད་པ་ཡིན། འོ་འདུག་བྱས་ནས་མཁྱེན་པ་བྱེད་དགོས་རེད་ད། ཁ་སང་གོང་དུ་ངས་ཞུས་པ་ནང་བཞིན་ངའི་དེབ་འདི་ནང་ལ་དམུ་དགེ་བསམ་གཏན་ཁོང་གིས་དྲངས་བཞག་པའི་ཚིག་ཕྲད་མང་པོ་ཅིག་མར་མཐར་ཆགས་སུ་བཀོད་བཞག་ཡོད་རེད་བ། ད་འདི་དཔྱད་གཞི་ཙམ་གྱིས་དེ་འདྲ་ཅིག་ཁོང་དེ་འདྲ་གསུངས་ཡོད་རེད་ཟེར་ནས་བཞག་པ་རེད་མ་གཏོགས་དེ་ཆ་ཚང་ཚིག་ཕྲད་རེད་ཟེར་བའི་དོན་དག་མ་ཡིན་ཞུས་ཡོད་བ། འོ་འདི་ནང་བཞིན་འོ་འདི་ནང་ལ་ཁོང་གིས་འདི་ནང་ཐམས་ཅད་ཡང་ཡོད་རེད། ད་འདི་ཐམས་ཅད་འདི་མིང་གི་ཚོགས་དང་ཕྲད་དང་རྣམ་དབྱེའི་ཚོགས་དང་བྱ་བའི་ཚིག་གི་ཚོགས་ག་རེ་རེད་འདུག་མི་འདུག་སོ་སོ་གིས་བསམ་བློ་བཏང་ན་ཡང་ཧ་གོ་གི་འདུག་བ། ཕྲད་དང་རྣམ་དབྱེ་གི་ཚོགས་ཡིན་ན་ཕྲད་དང་རྣམ་དབྱེ་གི་ཚོགས་ཀྱི་གོ་དོན་དེ་ལྡན་དགོས་རེད་བ། དེ་གོ་དོན་དེ་འདི་ལ་ལྡན་གྱི་འདུག་མི་འདུག་བལྟ་དགོས་རེད་ད། ཨ་ནི་ཀྱིས་ཟེར་ཡ་དེ་ཕྲད་དང་རྣམ་དབྱེ་ཚོགས་བྱེ་བྲག་རེད་བ། ཤ་ཟེར་དེ་གོང་དུ་ཞུས་པ་ནང་བཞིན་ཆོས་ཅན་བརྗོད་པའི་མིང་རེད་བ། ཏེ་ཟེར་ཡ་དེ་ཨ་ནི་ལྷག་བཅས་ཀྱི་ཚིག་ཕྲད་རེད། ཨ་ནི་ཞོག་ཟེར་ཡ་དེ་དང་གཅིག་ཟེར་ཡ་དེ། ཞོག་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་རེད། གཅིག་ཟེར་ཡ་དེ་ཆོས་བརྗོད་པའི་མིང་། འདིའི་རྗེས་སུ་གྱིས་ཟེར་ཡ་དེ་ཚིག་ཕྲད་བྱས། ཕྲད་དང་རྣམ་དབྱེའི་ཚོགས། ཤ་ཟེར་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས། ཨ་ནི་འདིའི་རྗེས་སུ་ཙ་ན་ཟེར་གྱི་འདུག་བ། འོ་དེ་ཟས་ཙ་ན། ད་ཟས་ཟེར་ཡ་དེ་བྱ་ཚིག་རེད་བ། ཟས་ཟེར་ཡ་དེ་བྱ་ཚིག་ཡིན་པ་རྙོག་དྲ་མི་འདུག་བ། དེ་ཙ་ན་ཟེར་དེ་ད་འོ་ན་ཚོགས་གསུམ་གྱི་ནང་ནས་ག་རེ་ཟེར་ན། འོ་ཕྲད་དང་རྣམ་དབྱེ་གི་ཚོགས་ཡིན། ཚིག་ཕྲད་ཡིན་ལབ་དགོས་རེད་ད། དེ་ཙ་ན་ཟེར་ཡ་དེ་ཁོ་རང་ཚིག་གཞན་དང་མ་ཕྲད་ན་དོན་མི་སྟོན་ལ། ཨ་ནི་ཚིག་གཞན་དང་ཕྲད་ན་དོན་སྟོན་པ་རེད་འདུག་བ། དེ་ཡིན་པ་སོང་ཙང་ཁོ་རང་མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་དེ་གི་སྒྲ་དེ་སྦྱར་ན་དོན་བཞི་སྟོན། མིང་ཚིག་ག་རེ་ལ་སྦྱར། ཟས་ཞེས་པའི་གི་བྱ་ཚིག་དེ་དང་སྦྱར་རེད་བ། ཐོག་མཐའ་བར་གསུམ་གྱི་ནང་ནས་མཐའ་མ་ལ་སྦྱར་རེད་བ། སྦྱར་ཡོང་དུས་ཟས་ཙ་ན་ཟེར་དུས་དོན་དག་སྟོན་གྱི་འདུག་བ། དེ་ལྟར་མ་སྦྱར་བའི་གི་ཕྲད་ཀྱི་སྒྲ་རྐྱང་པ་དེ། དེ་ལྟར་མ་སྦྱར་བའི་གི་ཙ་ན་ཞེས་པའི་སྒྲ་རྐྱང་པ་དེ་བཞག་བཞག་ན་དོན་དག་གང་ཡང་སྟོན་གྱི་མི་འདུག་བ། ཙ་ན་ཞེས་ནས་དེ་བྲིས་ནས་བཞག་དང་དོན་དག་གང་ཡང་སྟོན་གྱི་མ་རེད། དེ་ཡིན་པ་སོང་ཙང་འདི་ག་རེ་ཟེར་ན་ཕྲད་དང་རྣམ་དབྱེ་གི་ཚོགས། དེའི་ནང་ནས་ཡང་ཚིག་ཕྲད་ཡིན། མཁྱེན་སོང་། ཚིག་ཕྲད། འོ་འདུག་བཞིན་ད་བོགས་འདོན་དགོས་རེད་ད། གེགས་སེལ་བོགས་འདོན་བྱེད་དགོས་རེད་ད། ཁ་སང་དེ་གཅིག་པོ་ལ་གོ་ཐུབ་མ་བདེ་བ་བྱས། འོ་ད་ཟས་ཙ་ན། ད་དེ་ཙ་ན་དེ་ག་བ་སྦྱར་ན་ཡང་། ཟས་ཙ་ན། བཤད་ཙ་ན། བཏུང་ཙ་ན། ཆང་བཏུང་ཙ་ན། ཡི་གེ་བྲིས་ཙ་ན། དཔེ་ཀློག་བརྒྱབ་ཙ་ན། ད་ཙ་ན་ཙ་ན་ག་བ་སྦྱར། སྐོར་བ་ཕྱིན་ཙ་ན། ད་ག་བ་སྦྱར་ན་ཡང་འགྲིག་གི་རེད་བ། འོ་དེ་ཡིན་པ་སོང་ཙང་འདི་ཙ་ན་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས་རེད་ད། ཨ་ནི་དེའི་རྗེས་སུ་ཞོག་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། དེའི་རྗེས་སུ་ཞིང་ཟེར་ཡ་དེ་ཚིག་ཕྲད། ཕྲད་དང་རྣམ་དབྱེའི་ཚོགས། ཚིག་ཕྲད་ཞིང་སོགས་རེད་བ། ས་ཟེར་ཡ་དེ་གོང་དུ་བཤད་པ་ནང་བཞིན་བྱས་ནས་ཨི་ལྡན་གྱི་ཕྲད་ས་མཐའ་ཅན། བྱེ་བྲག་ལ་ག་སོ་རྒྱུ་མཚན་ལ་འཇུག་པ་དེ་རེད་བ། ཨ་ནི་ཅེས་པའི་གཅིག་ཟེར་ཡ་དེ་ཆོས་བརྗོད་པའི་མིང་། ཞོག་གཅིག་ཟེར་བའི་དོན་དག་དེ་རེད་བ། དེའི་རྗེས་སུ་ཙ་ན་ཟེར་ཡ་དེ་གོང་དུ་ཞུས་པ་ནང་བཞིན་ཕྲད་དང་རྣམ་དབྱེ་གི་ཚོགས། ཨ་ནི་གཅིག་ཟེར་ཡ་དེ་ཆོས་བརྗོད་པའི་མིང་། གིས་ཟེར་ཡ་དེ་ཨ་ནི་འབྲེལ་སྒྲ། ཕྲད་དང་རྣམ་དབྱེ་གི་ཚོགས། ཤ་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། གོང་དུ་ཞུས་པ་ནང་། ད་ཏེ་ཟེར་ཡ་དེ་ལྷག་ཕྲད། ཕྲད་དང་རྣམ་དབྱེའི་ཚོགས། གོང་དུ་ཞུས་པ་ནང་བཞིན། དེ་དེ་ཟེར་ཡ་དེ་ཕྲད་དང་རྣམ་དབྱེའི་ཚོགས་དེ་སྒྲ་རེད་བ། ལྟར་ཟེར་ཡ་དེ་ཡང་ཕྲད་དང་རྣམ་དབྱེ་གི་ཚོགས། ལྟར་ཟེར་དུས་མཚུངས་པ་གསལ་བྱེད་ཀྱི་སྒྲ་རེད་བ། ཕྲད་དང་རྣམ་དབྱེའི་ཚོགས་དང་ཚིག་ཕྲད་རེད། དེ་རེས་མོས་ཟེར་ཡ་དེ་མིང་གི་ཚོགས། མིང་གི་ཚོགས་ནང་ན་ཡང་ཆོས་ཅན་བརྗོད་པའི་མིང་། ཀྱིས་ཟེར་བ་དེ་ད་བྱེད་སྒྲ་རེད་བ། ད་དེ་ཧ་མ་གོ་གི་མི་འདུག་ཚིག་ཕྲད་རེད། ཕྲད་དང་རྣམ་དབྱེའི་ཚོགས། ཕྲད་ཡང་ཡིན་ལ་རྣམ་དབྱེ་ཡང་ཡིན། ཨ་ནི་འདི་བཟོད་པས་ཟེར་འདི་ས་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱུ་མཚན་སྟོན་པའི་ཕྲད། ཨ་ནི་ནད་པ་ཟེར་ཡ་དེ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ནང་ནས་ཆོས་ཅན་བརྗོད་པའི་མིང་། ཐམས་ཅད་ཟེར་ཡ་དེ་ཆོས་བརྗོད་པའི་མིང་། ནད་པ་ཟེར་ཡ་དེ་ཁྱད་གཞི་བཞག་ནས་ཐམས་ཅད་ཟེར་ཡ་དེ་ཁྱད་ཆོས་བཞག་དེ་ཡིན་དུས་ཁྱད་གཞི་བརྗོད་པའི་མིང་དང་ཁྱད་ཆོས་བརྗོད་པའི་མིང་། དེ་བྱ་ཚིག་དང་འབྲེལ་བའི་མིང་དང་དེ་བྱ་ཚིག་དང་མ་འབྲེལ་བའི་མིང་། ཐམས་ཅད་ལ་ཕན་ནོ་ཟེར་དུས་ལ་ཟེར་ཡ་དེ་ཨ་ནི་ ཕྲད་དང་རྣམ་དབྱེ་ཚོགས་ལ་དོན་གྱི་ཕྲད་རེད་བ། ཨ་ནི་ཕན་ཟེར་དེ་བྱ་ཚིག་བྱས། ནོ་ཟེར་དེ་ཕྲད་དང་རྣམ་དབྱེ་གི་ཚོགས། ཨ་ནི་ཕྲད་ཀྱི་ནང་ནས་སླར་བསྡུ་རེད་བ། རྫོགས་ཚིག་ཨ་ནི་དེ་ར་ཟེར་དེ་གཉིས་དེ་ཚིག་ཕྲད་རེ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 ་བྱས། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད་བ། ཨ་ནི་མི་ཐམས་ཅད། མི་ཟེར་དེ་ཆོས་ཅན་བརྗོད་པའི་མིང་། ཐམས་ཅད་ཟེར་དེ་ཆོས་བརྗོད་པའི་མིང་། དེ་འདི་གཉིས་ཀ་ཡང་བྱ་ཚིག་དང་མ་འབྲེལ་བའི་མིང་རྐྱང་། ལ་ཟེར་དེ་ཕྲད་དང་རྣམ་དབྱེ་ཚོགས་ལ་དོན་གྱི་ཕྲད་རེད་བ། ཨ་ནི་ང་ཟེར་དེ་ཆོས་ཅན་བརྗོད་པའི་མིང་། ཁྱེད་ཚོ་ཟེར་དེ་ཆོས་ཅན་བརྗོད་པའི་མིང་། དེ་གཉིས་ཀ་ཡང་བྱ་ཚིག་དང་མ་འབྲེལ་བའི་མིང་རྐྱང་། ཡི་ཟེར་དེ་ཕྲད་དང་རྣམ་དབྱེ་ཚོགས་འབྲེལ་སྒྲ་ཡིད་བརྟན་གྱི་ཕྲད། རྒྱལ་པོ་ཟེར་དེ་གོང་དུ་ཞུས་པ་ནང་བཞིན་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་འབྲེལ་བའི་མིང་། པད་མ་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། རྒྱལ་པོ་པད་མ་ཟེར་ནས་མཉམ་དུ་ལ་སྦྱར་བཞག་ན་ཆོས་ཅན་བརྗོད་པའི་མིང་། དེ་ཡང་བྱ་ཚིག་དང་འབྲེལ་བའི་མིང་། དེ་འདྲ་ཆགས་འགྲོ་གི་རེད་བ། ཨ་ནི་ཡིན་ཟེར་དེ། ཡིན་ཟེར་དེ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཕྲད་དང་རྣམ་དབྱེ་ཚོགས། དེ་ཡང་ཚིག་ཕྲད། ཚིག་ཕྲད་ནང་ནས་སྒྲུབ་སྒྲ། ཏེ་ཟེར་ཡ་དེ་ལྷག་བཅས་ཀྱི་ཚིག་ཕྲད། ཨ་ནི་ངས་ཁྱེད་རྣམས་ཟེར་གྱི་འདུག་ང་ཟེར་དེ་ཨ་ནི་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། དེ་ས་ཟེར་ཡ་དེ་ཨ་ནི་ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་ཚིག་ཕྲད་དང་རྣམ་དབྱེ་གཉིས་ཀ་ཡིན་པ། རྣམ་དབྱེ་གསུམ་པ་བྱེད་སྒྲ་རེད་བ། ཡིད་བརྟན་གྱི་ཕྲད་ས་མཐའ་ཅན། ཨ་ནི་ཁྱེད་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། རྣམས་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས། འདི་ཁྱེད་ཟེར་ཡ་དེ་མིང་དང་རྣམས་ཟེར་ཡ་དེ་ཚིག་ཕྲད། ནས་ཟེར་ཡ་དེ་གོང་དུ་ཞུས་པ་ནང་བཞིན་ཆོས་ཅན་བརྗོད་པའི་མིང་། ལས་སྐྱོབ་པའི་ཆེད་དུ་ཟེར་དོ། ལས་ཟེར་ཡ་དེ་ཕྲད་དང་རྣམ་དབྱེ་གི་ཚོགས། ཕྲད་དང་རྣམ་དབྱེ་གི་ཚོགས་ཡིན་པ་ཡིན་ན་ག་རེ་ཡིན་ཟེར་ན། ནས་ལས་འབྱུང་ཁུངས་དེ་ཚོ། རྣམ་དབྱེ་ལྔ་པ་འབྱུང་ཁུངས། སྐྱོབ་པ་འདི་འབྲེལ་སྒྲ་ཕྲད་དང་རྣམ་དབྱེ་ཚོགས། འདི་ཆེད་ཟེར་ཡ་དེ་ཕྲད་དང་རྣམ་དབྱེ་ཚོགས། དུ་ཟེར་ཡ་དེ་ཡང་ཕྲད་དང་རྣམ་དབྱེ་ཚོགས། འདི་འབྲེལ་སྒྲ་ཧ་གོ་དང་ཡིད་བརྟན་གྱི་ཕྲད་བྱས། འདི་ཆེད་ཟེར་ཡ་དེ་རྣམ་དབྱེ་བཞི་པ། དགོས་ཆེད་སྟོན་པའི་གི་ཚིག་ཕྲད་གལ་སོ། འདི་དུ་ཟེར་ཡ་དེ་ཡང་རྣམ་དབྱེ་བཞི་པ་དགོས་ཆེད་སྟོན་པའི་གི་ཚིག་ཕྲད་ལ་དོན་གྱི་ཕྲད་གལ་སོ། འདི་འོ་འདི་ཡི་ཆེད་དུ་འདི་གསུམ་ཀ་ཡང་ཚིག་ཕྲད། ཚིག་ཕྲད་གསུམ་མཉམ་དུ་གུང་བསྒྲིགས་ནས་སླེབས་པ་རེད་ད། འདི་རང་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། ཨ་ནི་གིས་ཟེར་ཡ་དེ་འབྲེལ་སྒྲ་བྱས། ཡིད་བརྟན་གྱི་ཕྲད། ཨ་ནི་སོགས་ཟེར་དེ་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། འོ་འདུག་བྱས་ནས། ཨ་ནི་བློ་ཟེར་དེ། བློ་ཟེར་དེ་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། དེ་ས་ཇི་ལྟ་བ་དེ། འོ་དེ་ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་རྣམ་དབྱེ་གསུམ་པ་བྱེད་སྒྲ། ཚིག་ཕྲད་ཀྱི་ནང་ནས་ཡིད་བརྟན་གྱི་ཕྲད་ས་མཐའ་ཅན། འོ་འདུག་བྱས་ནས། ཨ་ནི་ནས་ཟེར་དེ་གོང་དུ་ཞུས་པ་ནང་བཞིན་བྱས་ནས་ནས་སྒྲ་ལྷག་བཅས་ལ་འཇུག་པ། ཕྲད་དང་རྣམ་དབྱེ་ཚོགས། ཉ་རོ་ཧི་ཏ་ཟེར་དེ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཆོས་ཅན་བརྗོད་པའི་མིང་། ཨ་ནི་འདི་ར་ཅིག་འདུག་བ། འདི་ལ་དོན་གྱི་ཕྲད། ལ་དོན་གྱི་ཕྲད། ལ་དོན་གྱི་ཕྲད་ནང་ནས་ཡང་ག་རེ་ལ་འཇུག་ཟེར་ན་དེ་ཉིད་ལ་འཇུག་པའི་ལ་དོན་གྱི་ཕྲད། རྣམ་དབྱེ་གི་ནང་ནས་དེ་ཉིད་དང་། ཚིག་ཕྲད་ཀྱི་ནང་ནས་ལ་དོན། ཨ་ནི་ཡིན་པ་ཟེར་དེ་གོང་དུ་ཞུས་པ་ནང་བཞིན་བྱས་ནས་སྒྲུབ་སྒྲ་གི་ཕྲད། ཨ་ནི་ས་ཟེར་དེ་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱུ་མཚན་སྟོན་པའི་གི་བྱེད་སྒྲ་ཟེར་ན་ཡང་འགྲིག་གི་རེད། རྒྱུ་མཚན་སྟོན་པའི་གི་ཕྲད་ཟེར་ན་ཡང་འགྲིག་གི་རེད། རྒྱུ་མཚན་སྟོན་པའི་རྣམ་དབྱེ་ཟེར་ན་ཡང་འགྲིག་གི་རེད། འོ་དེ། ཨ་ནི་ཁྱེད་ཚོ་ཟེར་དེ་མིང་། མིང་གི་ཚོགས། ད་དམུ་དགེ་བསམ་གཏན་ཁོང་གིས་ན་འདི་ང་ཚོ་དང་ཁྱེད་ཚོ་དང་འུ་ཅག་དང་དེ་ཚོ་ཚང་མ་ཡང་ཚིག་ཕྲད་ནང་ལ་བཏང་བཞག་ཡོད་རེད། ད་དེ་ཚོ་ད་ཧ་ཅང་ཐལ་དྲགས་པ་ཡིན་སོང་། ངས་དེ་ཚོ་མ་རེད་ཟེར་ནས་མར་བཏོན་བཞག་ཡོད་རེད་བ། དེ་ཡིན་པ་སོང་ཁྱེད་ཚོ་ཟེར་ཡ་དེ་མིང་གི་ཚོགས། དེ་ཡང་ཆོས་ཅན་བརྗོད་པའི་མིང་གི་ཚོགས། དེ་ཡང་བྱ་ཚིག་དང་མ་འབྲེལ་བའི་མིང་། ཨ་ནི་ས་ཟེར་དེ་འདི་བྱེད་སྒྲ་རེད་བ། ཕྲད་དང་རྣམ་དབྱེ་གི་ཚོགས། འདི་ཚིག་ཕྲད་ཡང་ཡིན་ལ་ཕྲད་ཡང་ཡིན། རྣམ་དབྱེ་གསུམ་པ་བྱེད་སྒྲ་རེད་བ། དེ་ང་ཟེར་དེ་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། ལ་ཟེར་ཡ་དེ་ལ་དོན་གྱི་ཕྲད། དེ་ཡང་རྣམ་དབྱེ། རྣམ་དབྱེ་ནང་ནས་ཁྱེད་ཚོས་ང་ལ་དྲིན་ལན་དུ་སྡིག་པ་སྤོངས་ལ། དགེ་བ་ཅི་ནུས་སྒྲུབས་ཤིག་འདི་ནི། ང་ལ་དྲིན་ལན་དུ་ཟེར་འདུག་བ། ད་འདི་རྣམ་དབྱེ་གཉིས་པ་དང་རྣམ་དབྱེ་བདུན་པ། ད་ག་རེ་བཞག་དགོས་ཟེར། འོ་ཞིབ་འཇུག་བྱེད་ཤོག་ཨ་ནི་དྲིན་ལན་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་མ་འབྲེལ་བའི་མིང་། ཨ་ནི་དུ་ཟེར་ཡ་དེ། ལ་དོན་གྱི་ཕྲད། ཕྲད་དང་རྣམ་དབྱེ་ཚོགས། དེ་ཡང་ལ་དོན་གྱི་ཕྲད་འཇུག་ས་མང་པོ་ཡོད་པའི་ནང་ནས་རྣམ་དབྱེའི་ནང་ནས་ག་རེ་ཟེར་ན་རྣམ་དབྱེ་བཞི་པ། གལ་སོ། རྣམ་དབྱེ་བཞི་པ་དགོས་ཆེད་ཀྱི་ཕྲད། རྣམ་དབྱེ་བཞི་པ་རེད་ད་དེ། ཨ་ནི་སྡིག་པ་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། གལ་སོ། བྱ་ཚིག་དང་མ་འབྲེལ་བའི་མིང་། ཨ་ནི་སྤོངས་ལ། ལ་ཟེར་ཡ་དེ་ལ་དོན་གྱི་ག་རེ་ཟེར་དགོས་རེད། ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་ཚིག་ཕྲད། ཚིག་ཕྲད་ནང་ནས་ག་རེ་ཟེར་ན་ལ་སྒྲ་དེ། སྤོངས་ལ་དགེ་བ་ཅི་ནུས་སྒྲུབས་ཤིག་ཟེར་དུས་དེ། ལ་སྒྲ་མཚམས་སྦྱོར་ལྷག་བཅས་ལ་འཇུག་པ་ཟེར། འོ་དེ་མཚམས་སྦྱོར་བ་ལ་འཇུག་པ། ཨ་ནི་དགེ་བ་ཟེར་དེ་ཆོས་ཅན་བརྗོད་པའི་མིང་། ཨ་ནི་ཅི་ནུས་ཟེར་དེ་མཉམ་དུ་ལ་ཅི་ནུས་ཟེར་ནས་མཉམ་དུ་བརྩིས་བཞག་ན་མིང་གི་ཚོགས། ཁ་ཁ་བརྩིས་ན་ཅི་ཟེར་དེ་ཚིག་ཕྲད། དེ་ཡང་ག་རེ་ཟེར་ན་སྤྱི་སྒྲ། ཅི་ཅི་སུ་གང་སྤྱི་སྒྲ་དེ་ཟེར་ཕྲད་དང་རྣམ་དབྱེའི་ཚོགས་རེད་བ། ནུས་ཟེར་ཡ་དེ་ཨ་ནི་བྱ་ཚིག་གལ་སོ། ཅི་ཐུབ་ཟེར་གང་ཐུབ་ཐུབ་ཟེར་བའི་དོན་དག་རེད་བ། ཨ་ནི་ཤིག་ཟེར་ཡ་དེ་ཚིག་ཕྲད་ཞིང་སོགས་ཕྲད་དང་རྣམ་དབྱེ་གི་ཚོགས་རེད་བ། ཨ་ནི་གསུངས་པ་ཟེར་དེ་བྱ་ཚིག་རེད་བ། དེའི་རྗེས་སུ་ས་དེ་ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་ཨ་ནི་གསུངས་པས་ཟེར་དུས་འདི་ག་རེ་ཟེར་ང་ཚོ་རྒྱུ་མཚན་སྟོན་པའི་གི་བྱེད་སྒྲ། ཨ་ནི་དེ་དག་གིས་ཀྱང་ཟེར་དུས། དེ་དག་གིས་ཀྱང་ཟེར། ཨོ་འདི་ཚང་མ་ཡང་ཚིག་ཕྲད་རེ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 ། ཚིག་ཕྲད་བཞི་མཉམ་དུ་ལ་གུང་བསྒྲིགས་ནས་སླེབས་བསྡད་རེད་ད། ཚིག་ཕྲད་བཞི་གུང་བསྒྲིགས་ནས། དེ་ཟེར་ཡ་དེ་དེ་སྒྲ་རེད་བ། ཚིག་ཕྲད་ནང་ནས། དག་ཟེར་ཡ་དེ་ད་དངོས་བསྟན་ལ་ཡོད་མ་རེད། དེ་ཚིག་ཕྲད་རེད། ཉིས་ཚིག་རེད་བ། གིས་ཟེར་དུས་རྣམ་དབྱེ་གསུམ་པ་བྱེད་སྒྲ་རེད། ཚིག་ཕྲད་རེད་བ། ཀྱང་ཟེར་ཡ་དེ་ཀྱང་ཡང་འང་གསུམ་རྒྱན་སྡུད་ཟེར་ནས་རྒྱན་སྡུད་ཀྱི་ཕྲད་རེད། འདིའི་རྗེས་སུ་ཀ་ཟེར་ཡ་དེ་མིང་གི་ཚོགས། དེ་ཡང་ཆོས་ཅན་བརྗོད་པའི་མིང་། དེ་ཡང་བྱ་ཚིག་དང་མ་འབྲེལ་བའི་མིང་། བཞིན་ཟེར་ཡ་དེ། ཕྲད་དང་རྣམ་དབྱེ་གི་ཚོགས། དེ་ཡང་ག་རེ་ཟེར་ན། མཚུངས་པ་གསལ་བྱེད་ཀྱི་སྒྲ། མཚུངས་པ་གསལ་བྱེད་ཀྱི་ཕྲད། བཞིན་ཟེར་དགོས་རེད་བ། འདི་མིང་མ་རེད་ད། འདི་མིང་མ་ཡིན་པ་བྱས་ཚིག་ཕྲད་རེད། ཚིག་ཕྲད། འདི་ས་དེ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨི་ལྡན་གྱི་ཕྲད་ས་མཐའ་ཅན་རྒྱུ་མཚན་སྟོན་པ་ལ་འཇུག་པ་རེད་བ། དེ་ནས་དེ་ནས་བཟུང་སྟེ་ཟེར་དུས། དེ་ཟེར་ཡ་དེ་ཕྲད་དང་རྣམ་དབྱེ་ཚོགས་དེ་སྒྲ་རེད། ནས་ཟེར་ཡ་དེ་ནས་སྒྲ་རེད། ཕྲད་དང་རྣམ་དབྱེ་ཚོགས། ནས་སྒྲ་ལྷག་བཅས་ལ་འཇུག་པ་རེད་བ། ཨ་ནི་བཟུང་ཟེར་ཡ་དེ་བྱ་ཚིག་བྱས། ཨ་ནི་སྟེ་ཟེར་ཡ་དེ་ལྷག་བཅས་ཀྱི་ཕྲད་རེད། དེ་ཟེར་ཡ་དེ་དེ་སྒྲ་རེད། དག་ཟེར་ཡ་དེ་དག་སྒྲ་རེད། སྟེ་དེ་དག་དེ་ཚིག་ཕྲད་རེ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 ་མཁྱེན་སོང་། དེ་ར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 ེ་བརྩི་དགོས་རེད་ད། དེ་མ་ཡིན་པ་བྱས་དེ་དེ་དག་ཟེར་ནས་མཉམ་དུ་བརྩི་ཡ་མ་རེད་ད། དེ་དག་ཟེར་ནས་མཉམ་དུ་བརྩི་ན་མིང་ཆགས་འགྲོ་རེད་ད། གང་ཡིན་ཟེར་ན་ཁོ་དོན་གང་ཡང་རུང་བ་ཞིག་སྟོན་གྱི་འདུག་བ། རང་སྟོབས་ཀྱིས་དོན་སྟོན་གྱི་འདུག་བ། དེ་དག་ཟེར་དུས་རང་སྟོབས་ཀྱིས་དོན་སྟོན་གྱི་རེད། བློ་ལ་ཅིག་ཤར་ཡ་ཡོད་རེད། དེ་ཡིན་པ་སོང་ཙང་དེ་དག་ཆ་ཚང་མཉམ་དུ་བརྩི་མ་དགོས་པ་བྱས། དེ་དག་ཟེར་ནས་དེ་ཟེར་ཡ་དེ་ཚིག་ཕྲད། དག་ཟེར་ཡ་དེ་ཚིག་ཕྲད། ཨ་ནི་ངན་འགྲོ་ཟེར་ཡ་དེ་མིང་གི་ཚོགས། ལོག་པ་ཟེར་ཡ་དེ་མིང་གི་ཚོགས། འོ་ངན་འགྲོ་ཟེར་ཡ་དེ་ཆོས་ཅན་བརྗོད་པའི་མིང་། ལོག་པ་ཟེར་ཡ་དེ་ཆོས་བརྗོད་པའི་མིང་། མཁྱེན་སོང་། ལོག་པ་དེ་གང་གི་ཁྱད་པར་གྱི་ཆོས་རེད་ཟེར་ན་ངན་འགྲོ་དེ་གི་ཁྱད་པར་ཆོས་རེད། ངན་འགྲོ་ལ་ཁྱད་པར་གྱི་ཆོས་ག་རེ་ཡོད་ཟེར་ན་ལོག་པ་དེ་ཡོད་རེད་བ། དེ་ཡིན་པ་སོང་ཙང་ངན་འགྲོ་ཟེར་ཡ་དེ་ཁྱད་གཞི་བརྗོད་པའི་མིང་དང་ལོག་པ་ཟེར་ཡ་དེ་ཁྱད་ཆོས་བརྗོད་པའི་མིང་། དེ་ནས་ར་ཟེར་ཡ་དེ་ཕྲད་དང་རྣམ་དབྱེ་ཚོགས། དེའང་ལ་དོན་གྱི་ཕྲད་རེད་བ། སུ་ར་རུ་དུ་ན་ལ་དུ་ལ་དོན་གྱི་ཕྲད། ཨ་ནི་ལ་དོན་གྱི་ཕྲད། ཨ་ནི་རྣམ་དབྱེ་ཡིན་ཟེར་ན་རྣམ་དབྱེ་ཡང་ཡིན། ཕྲད་ཡང་ཡིན་ལ་རྣམ་དབྱེ་ཡང་ཡིན། རྣམ་དབྱེ་གི་ནང་ནས་ག་རེ་ཟེར་ན་ལོག་པར་ལྟུང་ཟེར་གྱི་འདུག་བ། དེ་ཡིན་པ་སོང་ཙང་རྣམ་དབྱེ་གཉིས་པ། ལྟུང་བར་བྱ་བའི་གི་ཡུལ་ག་བ་ལྟུང་གི་རེད་ཟེར་ན་ངན་འགྲོ་ལ་ལྟུང་འགྲོ་རེད་ཟེར་རོ། ངན་འགྲོ་ལོག་པ་ལ། དེ་ཚོ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན། ཨ་ནི་མ་ཟེར་ཡ་དེ་ཕྲད་དང་རྣམ་དབྱེ་ཚོགས། དེ་ཡང་ག་རེ་ཟེར་ན། ཚིག་ཕྲད་ནང་ནས་ཡང་དགག་སྒྲ། མ་མིན་མི་མིན་དགག་སྒྲ་ཟེར་ནས་དགག་སྒྲ་བཞི་ཡོད་པས་ན་དགག་སྒྲ་མ། འོ་ཚིག་ཕྲད་རེད་དོ། ཨ་ནི་ལྟུང་ཟེར་ཡ་དེ་བྱ་ཚིག་བྱས། ངོ་ཟེར་ཡ་དེ་ནི་ཕྲད་དང་རྣམ་དབྱེ་གི་ཚོགས། ཕྲད་དང་རྣམ་དབྱེ་གཉིས་ཀྱི་ནང་ནས་རྣམ་དབྱེ་མ་ཡིན་པ་ཚིག་ཕྲད་ཁོ་ན་ཡིན་པ། དེ་ཡང་སླར་བསྡུ་རྫོགས་ཚིག་ཟླ་སྡུད་ཡིན་ཟེར་ནས། འོ་འདུག་བྱས་ནས། འོ་ད་འདི་ག་རེ་འདིའི་ཐོག་ནས་ད་འདི་ལྟུང་ངོ་ཟེར་ནས་འདི་ཡན་ཆད་ཀྱི་ད་ག་རེ་ཞུས་ཡོད་ཟེར་ན། ཚོགས་གསུམ་གྱི་ངོས་འཛིན་འདི་ཞིབ་ཅིང་ཕྲ་བ་ནས་ཕར་ནང་གསེས་ཁོ་རང་དབྱེ་ནས། ཁ་སང་རགས་པ་གཅིག་པོ་གཅིག་མ་ཡིན་པ། ནང་གསེས་དབྱེ་བ་དང་བཅས་པའི་ཐོག་ནས་འདི་ཡིན་འདི་ཡིན་འདི་ཡིན་ཟེར་ནས་མཛུབ་གུ་བཙུགས་ཐུབ་པ་ཞིག་གཙོ་བོ་འདི་ཐ་མ་བབས་ས་ག་བ་བབས་དགོས་རེད་ཟེར་ན་མཛུབ་གུ་བཙུགས་ཐུབ་པ་ཞིག་ཁོ་གཅིག་ལ། ས་གནས་ས་ཐོག་ཟེར་ན་ཡང་འདྲ། ལག་ལེན་ཐོག་ལ་ཟེར་ན་ཡང་འདྲ། དངོས་ཡོད་སྒང་ལ་སླེབས་ཡོང་དུས་འདི་འདི་རེད། འདི་འདི་མ་རེད་ཟེར་ནས་ཡིན་དང་མ་ཡིན་གྱི་རྣམ་པར་ཕྱེ་ནས་སྤུ་རིས་བྱས་ནས་མཛུབ་གུ་བཙུགས་ཐུབ་ཡ་དེ་ད་གལ་ཆེན་པོ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་དེ་ཡང་རགས་པ་ཙམ་གྱིས་མ་ཡིན་པ་བྱས། ཕྲད་དང་རྣམ་དབྱེ་ཚོགས་རེད་ཟེར་བ་གཅིག་པོ་མ་ཡིན་པ་བྱས། ཕྲད་ཡིན་ན་ཕྲད་ག་རེ་རེད། རྣམ་དབྱེ་ཡིན་ན་རྣམ་དབྱེ་ག་རེ་རེད། མིང་ཡིན་ན་མིང་ག་རེ་རེད། མིང་གི་དབྱེ་བ་ནང་ནས་ག་རེ་རེད་ཟེར་ནས། ད་བྱ་ཚིག་འདི་བྱ་ཚིག་གི་དབྱེ་བ་ནང་ནས་ག་རེ་རེད་ཟེར་ན་ད་ལྟ་ཞུ་ཐུབ་ཡ་ཡོད་མ་རེད། ད་མར་འོག་ནས་བྱ་ཚིག་གི་རྣམ་གཞག་ཆ་ཚང་ཞུས་ཚར་བའི་རྗེས་སུ་ཨ་ནི་མཐའ་མ་དེ་ལ་ནི་འདི་བྱ་ཚིག་འདི་ཡང་ག་རེ་བྱེད་འབྲེལ་ལས་ཚིག་རེད། བྱེད་མེད་ལས་ཚིག་རེད། ཨ་ནི་དེ་ག་ནང་བཞིན་བྱ་ཚིག་གི་དབྱེ་བ་མང་པོ་ཞུ་རྒྱུ་ཡོད་ར། འདིའི་ནང་ནས་ག་རེ་རེད་ཟེར་ནས་དབྱེ་བ་ཞུ་བཞིན་པ་དེ་རྗེས་མ་ཆགས་ཀྱི་རེད། ད་ད་ལྟ་སྐབས་སུ་བབ་པ་མིང་གི་ཚོགས་དང་ཕྲད་རྣམ་དབྱེའི་ཚོགས་དེ་ལ་ཞིབ་ཅིང་ཕྲ་བ་ནས་ད་མཛུབ་གུ་བཙུགས་ནས་ངོས་འཛིན་གནང་ཐུབ་དགོས་ཡ་དེ་ད་གལ་ཆེན་པོ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་བྱ་ཚིག་དེ་སྤྱི་ཡོངས་ནས་ད་དེ་མིང་གི་ཚོགས་དང་ཕྲད་རྣམ་དབྱེའི་ཚོགས་མ་ཡིན་པ་ལྷག་བསྡད་རྒྱུ་དེ་བྱ་ཚིག་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས་ད་དེ་ད་ལྟ་དཔེ་མཚོན་ཙམ་ཅིག་བྱས། དེ་མ་ཡིན་པ་སོ་སོ་གི་དཔེ་ཆ་བསྔོགས་ནས་སོ་སོའི་དཔེ་ཆ་གོ་བདེ་བོ་དེ་ཚོ་བསྔོགས་བྱས་སོ་སོའི་མཛུབ་གུ་བཙུགས་ནས་རེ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 ་བཞིན་དུ་ངོས་འཛིན་གནང་ཐུབ་དགོས་དེ་གལ་ཆེན་པོ་རེད། འོ་དེ་གལ་ཆེན་པོ་ཡིན་པ་དེ་ངོ་སྤྲོད་ཡ་གི་ཆེད་དུ་ད་དེ་ནས་མར་རིམ་པ་བཞིན་དུ་རེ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 ་བཞིན་དུ་འདི་རེད་འདི་མ་རེད་ཟེར་ནས་ཞུ་ཡ་དེ་རྒྱུ་མཚན་དེ་དེ་ལ་ཐུག་བསྡད་ཡོད་རེད། ད་དེ་ཤེས་སོང་ཟེར་འདི་གཅིག་པོ་ཅིག་ལ་བཞག་མ་བཞག་པ་བྱས་འདི་གི་རིགས་བསྒྲེས་ནས་ཨ་ནི་ཚོགས་གསུམ་གྱི་གེགས་སེལ་བོགས་འདོན་དེ་རྩལ་སྦྱང་དགོས་ཀྱི་ཡོད་རེད། ད་གེགས་སེལ་བོགས་འདོན་བྱེད་དགོས། ད་དེ་ཙམ་གྱིས་ཞུ་ཡོང་དུས་ཁྱེད་རྣམ་པ་གིས་སེང་གེ་སེང་གེ་ལ་བཀྲ་ལམ་མེ་བཀྲ་ལམ་མེ་གེགས་སེལ་བོགས་འདོན་རང་བཞིན་གྱིས་ཆགས་འགྲོ་གི་རེད། ད་གེགས་སེལ་བ་དང་བོགས་འདོན་པ་དེ་ཁོ་རང་རང་བཞིན་ཁོ་རང་གིས་སླེབས་ཡོང་གི་རེད། དེ་ཡིན་པ་སོང་ཙང་འདིའི་ཐོག་ནས་ཨ་ནི་ག་རེ་ཞུས་ཡོད་ཟེར་ན། ཚོགས་གསུམ་གྱི་ཨ་ནི་གེགས་སེལ་བོགས་འདོན་དེ་ད་ལྟ་ཞུས་བཞག་ཡོད། ཨ་ནི་ད་དེའི་ཐོག་ནས་ད་དུང་ག་རེ་མཁྱེན་དགོས་ཟེར་ན། ཨ་ནི་ཚོགས་ད་ལྟ་དཔེ་ཆ་ནང་ལ་ཡོད་པ་ནང་བཞིན་ཚོགས་གསུམ་གྱི་ནོར་ས་ཟེར་གྱི་འདུག་བ། ཚོགས་གསུམ་གྱི་ནོར་ས་ཡོད་རྒྱུ་དེ་ད་སོ་སོ་གིས་གང་ལ་གང་འཚམ་ཅིག་མཁྱེན་ཐུབ་ཀྱི་འདུག་བ། དེ་ལ་ལྟ་བ་ཙམ་གྱིས་ཡང་ཚོགས་གསུམ་པོ་དེའི་ནོར་ས་ག་རེ་ག་རེ་དང་ནོར་ཡའི་ཉེན་ཁ་འདུག་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་དང་བྱ་བའི་ཚིག་གི་ཚོགས་གཉིས་པོ་དེ་ནོར་ཡའི་གི་ཉེན་ཁ་ཡོད། ནོར་ས་ཡོད་རེད་ད། བྱ་བའི་ཚིག་གི་ཚོགས་དེ་ག་རེ་དང་ནོར་ཡའི་ཉེན་ཁ་ཡོད་རེད་ཟེར་ན། མིང་གི་ཚོགས་དང་ནོར་ཡའི་ཉེན་ཁ་ཡོད་རེད། བྱ་བའི་ཚིག་གི་ཚོགས་དེ་ཕྲད་དང་རྣམ་དབྱེ་གི་ཚོགས་དང་ནོར་ཡའི་ཉེན་ཁ་ཡོད་མ་རེད། དེ་ཡིན་པ་སོང་ཙང་འདི་ནོར་སོ་ཡོད་མེད་དེ་མཁྱེན་ཡ་གལ་ཆེན་པོ་རེད་ད། ད་དེ་ངས་མཁྱེན་དགོས་རེད་ལབ་དགོས་ཡ་གལ་མི་འདུག་དེ་འདྲའི་ཅིག་གི་ཐོག་ནས་རེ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 ་བཞིན་དུ་ཚིག་གཅིག་ཀྱང་མ་ལུས་པ་ངོས་འཛིན་བྱས་ཡོང་དུས་ད་ག་རེ་ག་རེ་ནོར་ཡ་ཉེན་ཁ་འདུག་མི་འདུག་དེ་སོ་སོ་གིས་བཀྲ་ལམ་མེ་ཁོ་རང་ཤེས་ཐུབ་ཀྱི་འདུག་བ། མཁྱེན་ཐུབ་ཀྱི་འདུག་བ། ཡིན་ན་ཡང་ད་ཚིག་གི་ལམ་ནས་བརྗོད་ཤེས་མ་ཤེས་དེ་ཁྱད་པར་ཡོད་རེད་བ། དེ་འདུག་ཚིག་གི་ལམ་ནས་ཡང་བརྗོད་ཤེས་ཡ་ཆེད་དུ་ངས་ལབ་དགོས་རེད་ད། དེ་འདུག་བྱ་བའི་ཚིག་གི་ཚོགས་དེ་ག་རེ་དང་ནོར་སོ་ཡོད་རེད་ཟེར་ན་མིང་གི་ཚོགས་དེ་ཚོ་དང་ནོར་སོ་ཡོད། ཨོ་མིང་གི་ཚོགས་ཡོད། ཨ་ནི་མིང་གི་ཚོགས་དེ་ག་རེ་དང་ནོར་སོ་ཡོད་རེད་ཟེར་ན་ཡང་བྱ་བའི་ཚིག་གི་ཚོགས་དང་ནོར་སོ་ཡོད་མ་རེད། མིང་གི་ཚོགས་དེ་ཕྲད་དང་རྣམ་དབྱེའི་ཚོགས་དང་ནོར་སོ་ཡོད། དེ་ཡིན་པ་སོང་ཙང་ཕྲད་དང་རྣམ་དབྱེ་གི་ཚོགས་དང་མིང་གི་ཚོགས་གཉིས་པོ་དེ་ནོར་ཡ་གི་ཉེན་ཁ་ཞུ་ཡོད་རེད། དཔེར་ན་འདི་འདྲ་བོ་ཐམས་ཅད་ཟེར་ཡ་དེ། དཔེར་ན་འདི་ལྟ་དེ་ངས་དང་པོ་ཁོ་ར་འདི་མཐོང་སོང་། ཐམས་ཅད་ཟེར་ཡ་དེ་ག་རེ་ཟེར་ན་ད་ཚིག་ཕྲད་རེད་དམ་མིང་རེད་ཟེར་དུས་ད་ནོར་སོ་ཡོད་རེད་ཁོ་གཉིས་ལ། ད་ཐམས་ཅད་ཟེར་ཡ་དེ་བྱ་ཚིག་རེད་ཟེར་ནས། བྱ་བའི་ཚིག་གི་ཚོགས་རེད་ཟེར་ན་སུ་གཅིག་གིས་ལབ་གི་མ་རེད། ད་དེ་རྙོག་དྲ་མི་འདུག་བ། བྱ་བའི་ཚིག་ཡིན་ན་མིན་ན་ཟེར་ནས་ཐེ་ཚོམ་དགོས་ར་ཡོད་མ་རེད། ནོར་སོ་ཡོད་མ་རེད། ད་ཐམས་ཅད་ཟེར་ཡ་དེ་མིང་གི་ཚོགས་ཡིན་ན་ཕྲད་རྣམ་དབྱེའི་ཚོགས་ཡིན་ན་ཟེར་ནས་ད་ནོར་སོ་ཡོད་རེད་ཁོ་གཉིས་ལ། ད་དེ་འདུག་མཁས་པ་དེ་ཚོ་གིས་ཡིན་ན་ཡང་ཁ་ཅིག་གིས་དེ་མིང་སི་ཏུ་པཎ་ཆེན་ཡིན་ན་དེ་མིང་ཡིན་ཟེར་གི་རེད། ཕྲད་རྣམ་དབྱེའི་ཚོགས་ཡིན་པ་ལ་དགག་པ་རྒྱག་ཤག་རེད། ཡང་དམུ་དགེ་བསམ་གཏན་ལ་སོགས་པས་དེ་ཕྲད་དང་རྣམ་དབྱེའི་ཚོགས་ནང་ལ་བཏང་ཤག་རེད་བ། ད་དེ་འདྲ་ཡོད་རེད། སྔ་རྒོལ་ཕྱི་རྒོལ། ད་དེ་སོ་སོ་གིས་ལྟ་ཡ་རེད། ད་དེ་ལ་ཐམས་ཅད་ཟེར་ཡ་དེ་མིང་གི་ཚོགས་ཡིན་མིན་དེ་མིང་གི་ཚོགས་ཀྱི་གོ་དོན་ལྡན་མིན་ལ་ལྟ་དགོས་རེད། ངས་བྲིས་བཞག་ཡོད། དེ་ག་ནང་བཞིན་ཕྲད་དང་རྣམ་དབྱེའི་ཚོགས་ཡིན་མིན་དེ་ཕྲད་དང་རྣམ་དབྱེའི་ཚོགས་ཀྱི་གོ་དོན་ལྡན་མིན་ལ་ལྟ་ཡ་རེད་བ། གཅིག་གིས་གསུངས་མ་གསུངས་མ་ཡིན་པ་ཞིག་སོ་སོ་གི་གོ་བ་ཅིག་བརྒྱབ་ནས། དེ་ཡིན་དུས་ད་ལྟ་ངས་དེ་ཞུ་བྱ་དུས་ཕྲད་དང་རྣམ་དབྱེའི་ཚོགས། ག་རེ་ཟེར་དགོས་རེད། མིང་གི་ཚོགས་ཡིན་ཞུ་བྱ་ཡོད་བ། ག་ཚོད་མིང་གི་ཚོགས་ཀྱི་གོ་དོན་ལྡན་གྱི་འདུག་ཟེར། ཁྱེད་རྣམ་པ་གིས་དཔྱད་པ་བཏང་ནས་འོ་དེ་འདྲའི་ནང་བཞིན་བྱས་ནས་མིང་གི་ཚོགས་དང་ཕྲད་དང་རྣམ་དབྱེ་གི་ཚོགས་གཉིས་དེ་ལ་ནོར་སོ་ཡོད། འོ་འདུག་སེ་ལབ་དགོས་རེད་ད། ཨ་ནི་ཕྲད་དང་རྣམ་དབྱེ་གི་ཚོགས་དང་བྱ་བའི་ཚིག་གི་ཚོགས་གཉིས་པོ་ལ་ནོར་སོ་ཡོད་རེད་པས་ཟེར་ན་ནོར་སོ་ཡོད་མ་རེད་ཟེར་ནས། མཁྱེན་སོང་། འོ་འདུག་བྱས་ནས་ཨ་ནི་འདི་གི་ཐོག་ནས་ཡང་ཚོགས་གསུམ་གྱི་ནོར་སོ་དེ་ཡང་ཨ་ནི་ག་རེ་ག་རེ་ཡོད་མེད་དང་ནོར་སོ་སྤང་ཐུབ་ཡ་དེ་ཡང་གལ་ཆེན་པོ་ཆགས་ཏེ། དཔེར་ན་མིང་ག་རེ་ཟེར་དེ་ལ། མིང་གི་ཚོགས་དང་བྱ་བའི་ཚིག་གི་ཚོགས་གཉིས་དེ་ནོར་སོ་ཡོད་རེད་ཟེར་ཏེ་བསྡད་འདུག་སྟེ། གསོ་སྦྱོང་བླངས་ཟེར། ད་གིན་ཞུས་ཡོད་བ། ད་འདི་ནོར་སོ་དེ་ཡག་པོ་ཅིག་སྤང་མ་ཐུབ། གོ་དོན་དེ་ཡག་པོ་ཅིག་མ་ཕོག་པ་ཡིན་ན་ཨ་ནི་མི་དེ་ཚོ་གསོ་སྦྱོང་ཟེར་ཡ་དེ་ཡང་བྱ་ཚིག་རེད། བླངས་ཟེར་ཡ་དེ་ཡང་བྱ་ཚིག་རེད། འདི་གཉིས་ནོར་འགྲོ་ཡ་ཉེན་ཁ་ཡོད། ངོ་མ་བྱས་ན་གསོ་སྦྱོང་ཟེར་དེ་བྱ་ཚིག་མ་རེད་བ། མིང་རེད། བྱ་ཚིག་དང་འབྲེལ་བའི་མིང་ཡིན་ཟེར་ནས་ཁ་སང་ཞུས་ཡོད་བ། དེ་འདུག་འདི་བྱ་ཚིག་དང་འབྲེལ་བའི་མིང་འདི་དང་བྱ་ཚིག་གཉིས་ནོར་འགྲོ་ཡ་ཉེན་ཁ་ཡོད་རེད། འདི་བྱ་ཚིག་དང་འབྲེལ་བའི་མིང་ཡིན་པ་གང་ཞིག་ལ་འདི་ངོས་ཟིན་མ་ཐུབ་ནས་འདི་བྱ་ཚིག་རེད་ལབ་ནས་ངོས་འཛིན་བྱེད་འགྲོ་གི་རེད་བ། དེ་ནོར་སོང་བ། ནོར་སོང་བ། འདི་ཐམས་ཅད་ཟེར་བ་ནང་བཞིན་འདི་ནོར་འགྲོ་གི་རེད། འདི་ཡིན་པ་སོང་ཙང་འདི་མིང་རེད་ཟེར་ནས་ཕར་དབྱེ་བ་ཕྱེ། འདི་བྱ་ཚིག་མ་རེད། བྱ་ཚིག་ག་རེ་ཟེར་ན་འདི་བླངས་འདི་རེད་ཟེར་ནས་ནོར་སོ་སྤང་དགོས་རེད་བ། དེ་འདྲ་བྱས་འདི་ཡིན་པ་སོང་ཙང་བྱ་ཚིག་དང་འབྲེལ་བའི་མིང་འདི་དང་བྱ་ཚིག་གཉིས་པོ་འདི་ནོར་འགྲོ་ཡ་གི་ཉེན་ཁ་འདུག་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མིང་གི་ཚོགས་དང་བྱ་བའི་ཚིག་གི་ཚོགས་གཉིས་པོ་འདི་ནོར་སོ་ཡོད་ཟེར་ནས། འོ་དེ་ཡི་ཐོག་ནས་ཚོགས་གསུམ་གྱི་ནོར་སོ་འདི་ཚོ་སྤང་དགོས་ཡ་དེ་ཡང་ག་རེ་ག་རེ་ཡོད་མེད་འདི་མཁྱེན་དགོས་ཡ་དེ་ཡང་གནད་འགག་ཆེན་པོ་ཆགས་ཀྱི་ཡོད། འོ་ད་དེ་རིང་གི་འཆད་ཁྲིད་རིམ་པ་འདི་གི་སྤྱི་སྡོམ་དོན་བསྡུ་བ་འདི་མར་ཞུས་པ་ཡིན་ན། ད་དེ་རིང་ག་རེ་ཞུས་ཡོད་ཟེར་ན། ཚོགས་གསུམ་གྱི་ནང་ནས་བྱ་བའི་ཚིག་གི་ཚོགས་དེ་མར་ཞུས་ཡོད། དེ་ཞུ་སྟངས་དེ་ཡང་ད་ཞིབ་ཅིང་ཕྲ་བ་ནས་ལེ་ཚན་ཕྱི་མའི་ནང་ལ་དངོས་གཞི་གི་ཐོག་ནས་སླེབས་ཡོང་དུས་ཙ་ནས། དེ་རིང་བྱ་བའི་ཚིག་གི་ཚོགས་ཟེར་ཡ་དེ་ངོས་འཛིན་ཙམ་གཅིག་གི་ཐོག་ནས་སྒོར་སྒོར་འཐེན་ནས་ངོས་འཛིན་དེ་ཙམ་གཅིག་གི་སྒོ་ནས་ཞུས་པ་ཡིན་ན། དེ་ཡང་བག་ཆགས་བཞག་ནས་དངོས་གཞི་ལ་འཇུག་དུས་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་དུས་དེ་འདྲ་ཞིག་ཞུས་ཡོད། དེའི་རྗེས་སུ་ད་བྱ་བའི་ཚིག་གི་ཚོགས་དེ་ཞུས་ཚར་དུས་ད་ཚོགས་གསུམ་ཆ་ཚང་ཅིག་ཞུས་ཟིན་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་མཐའ་མའི་གི་སྙིང་བཅུད་འདྲ་བོ་དེ་ཚོགས་གསུམ་གྱི་གེགས་སེལ་བོགས་འདོན་དེ་ཡང་མར་ཞུས་ཡོད། རེ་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 བཞིན་དུ་བྱེ་བྲག་ཏུ་བཀར་ནས་ངོས་འཛིན་བྱེད་ཡོང་དུས། དེ་ནི་སོ་སོ་གི་ཐེ་ཚོམ་ག་རེ་ཡོད་ན་ཡང་ཕར་ཆོད་འགྲོ་ཡ། འདི་འདི་རེད། འདི་འདི་འདི་རེད་ཟེར་སྔོན་མ་ཐེ་ཚོམ་ཡོད་དུས་ཕར་སེལ་འགྲོ་ཡ། གེགས་འདི་ཚོ་སེལ་འགྲོ་ཡ་དང་། ཨ་ནི་ལྷག་པར་དུ་བློ་གྲོས་ཀྱི་བོགས་ཡར་གོང་ནས་གོང་དུ་འདོན་འགྲོ་ཡ། འཕེལ་འགྲོ་ཡ། འོ་དེ་འདྲས་ཀྱི་རང་བཞིན་གྱིས་བྱུང་གི་ཡོད་རེད། ད་དེ་འདྲས་ཀྱི་ངོས་འཛིན་བྱས་བཞག་དུས་རང་བཞིན་ཁོ་རང་གི་ཁྱེད་རྣམ་པ་གི་ཀླད་པ་ནང་ལ་དེ་འདྲས་ཅིག་གོ་རྟོགས་གསར་པ་ཅིག་གོ་རྟོགས་གོང་ནས་གོང་དུ་འཕེལ་འགྲོ་བ་སོང་ཙང་ཡོང་གི་ཡོད་རེད། རང་བཞིན་གྱིས། དེ་ཡིན་དུས་ཨ་ནི་ཚོགས་གསུམ་གྱི་གེགས་སེལ་བོགས་འདོན་དེ་ཞུས་ཡོད། དེའི་རྗེས་སུ་གསུམ་པ་དེ་ལ་ཚོགས་གསུམ་གྱི་ནོར་སོ་དེ་མར་ཞུས་ཡོད། ཚོགས་གསུམ་གྱི་ནང་ནས་ག་རེ་ག་རེ་དང་ནོར་སོ་ཡོད་རེད། ག་རེ་ག་རེ་དང་ནོར་ཡས་དང་འཁྲུལ་ཡས་ཀྱི་ཉེན་ཁ་ཡོད་རེད། འདི་མ་ནོར་བ་བྱེད་དགོས་རེད་ཟེར་ནས། དེའི་མཐའ་མ་དེ་ལ་ཚོགས་གསུམ་གྱི་ནོར་སོ་སྤོང་བ་དེ་མར་ཞུས་ཡོད། ད་དེའི་ཐོག་ནས་ད་དེ་རིང་གི་ལེ་ཚན་ཡན་ཆད་དེ་ལ་ད་ངའི་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོ་དེའི་ནང་ལ་ས་བཅད་རྣམ་པ་གཉིས། སྔོན་འགྲོ་དང་དངོས་གཞི་གཉིས་ཡོད་པའི་ནང་ནས་སྔོན་འགྲོ་ཚོགས་གསུམ་གྱི་ངོས་འཛིན་ཅུང་ཟད་བཤད་པ། རྣམ་གཞག་ཅུང་ཟད་བཤད་པ་ཟེར་ཡ་དེ་ཡང་ཞུས་ཚར་ཡིན། འདིའི་འོག་ནས་དཔེར་བརྗོད་དང་དེ་འདྲ་མང་པོ་ཅིག་ཡོད། དེ་ཚོ་དེབ་ཁོ་རང་ནང་ལ་ཡོད་དུས་ཙ་ནས་ཁྱེད་རྣམ་པ་གིས་དེབ་ཁོ་རང་ནང་ལ་གཟིགས་བཞག་ན་འགྲིག་གི་ཡོད་རེད། རེ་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 བཞིན་དུ་དེར་ཞུ་མི་དགོས་པ་བྱས། དེ་འདྲ་ཅིག་ཐོག་ནས་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་ནང་ནས་སྔོན་འགྲོ་གི་རྣམ་གཞག་དེ་མར་ཞུས་ཟིན་པ་ཡིན།